སུད་སི་ནང་དུ་རྟེན་གཞི་བྱས་པའི་བོད་རིགས་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སྲིད་སྐྱོང་དངོས་གཞིའི་འོས་མི་དཔལ་ལྡན་བོད་མི་མང་སྤྱི་འཐུས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་སྲིད་སྐྱོང་འོས་མིའི་བགྲོ་གླེང་ཚོགས་གཉིས་ཀྱི་མཛད་རིམ་སྙན་སྒྲོན་ཞུ་ཆོག་པ་བྱས། དེ་རིང་འདིར་མཛད་རིམ་གཙོ་སྐྱོང་ཞུ་མཁན་ང་འཆི་མེད་ཡིན། ངའི་མིང་ལ་བསྟན་ཚེ་རིང་ཞུ་གི་ཡོད། ངའི་མིང་ལ་འོད་ཟེར་ཡིན། དེ་རིང་དུས་སུ་མུ་མཐུད་ནས་མར་ཞུ་ཆོག་པ་བྱས། ཐོག་མ་དེ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུས་པའི་དེ་རིང་འདིར་བགྲོ་གླེང་ལ་མཉམ་ཞུགས་གནང་མཁན་རྣམ་པ་ཚོ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་རྒྱུ་དང་། དེ་ནས་དེ་རིང་དང་པོ་དེ་དུས་སུ་མི་མང་འདུ་འཛོམས་གནང་རྒྱུ་དེ་གྲུབ་ཚར་བ་ཡིན། གཉིས་པའི་རིམ་པ་དེ་དཔལ་ལྡན་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་དང་། དེའི་རྗེས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་མྱ་ངན་གུས་འདུད་མཚོན་ཆེད་ངག་བཅད་སྐར་མ་1་རིང་གནང་རྒྱུ་ཡིན། ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་སྙན་འབུལ་བྱེད་ཆོག་པ་བྱེད། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། མདོ་སྡེ་བསམ་འཕེལ་ནོར་བུའི་རྣམ་པ། དེ་འཛིན་ནོར་རྫས་རྒྱ་ཆེན་སྐྱོང་བའི་མགོན། འཆི་མེད་ཏེ་རོ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་འདྲེན་པའི། ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་བརྒྱ་མཛད་མགོན་པོ་ཀུན་ལ་རེ། ཕུན་ཚོགས་སྡེ་བཞིའི་མངའ་བདག་རྒྱལ། ཀུན་འབྱུང་ཆོལ་ཁ་གསུམ་གྱི་ཆོས་ལ་བདེ་སྐྱིད་རྫོགས་པའི་ས་བོན་བརྒྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འཛིན་དགེ་རྩའི་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འགྲོ་བའི་ཚེ། ནག་ཕྱོགས་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། དེ་རྗེས་ད་བར་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་བློས་བཏང་མཁན་རྣམ་པ་ཚོས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་ཞུ་རྒྱུ་དེ་ཡིན། མྱ་ངན་ངག་བཅད་འགོ་འཛུགས་གནང་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། མྱ་ངན་ངག་བཅད་གྲུབ་ཟིན་པ་ཡིན། ཚང་མ་སྐུ་གཟུགས་གནང་རོགས་གནང་། ཐོག་མ་དེར་རྣམ་པ་ཚོ་གི་ཞལ་པར་དེ་གའི་དེ་ཁ་པར་དེ་ཁ་བཀག་རོགས་གནང་། གང་ཡིན་ཟེར་ན་དེ་དེ་རིང་གི་མཛད་རིམ་ས་ཆ་ཁག་མང་པོ་ཞིག་ལ་ཡ་དེ་ཐད་གཏོང་གནང་གི་ཡོད་པ་སོང་ཙང་ཁོང་རྣམ་པ་ཚོ་ལ་ཡ་སྐུ་ངལ་འཕྲད་ཀྱི་ཡོད་ས་རེད། བྱས་ཙང་དེ་ཐུགས་བསམ་ཅིག་བཞེས་རོགས་གནང་ཞུ་ཡ་ཡིན། དེ་ནས་ད་དེ་རིང་མཛད་རིམ་གཙོ་སྐྱོང་པ་ཡིན་པའི་ཆ་ནས་ཞུ་དགོས་ཡ་དམིགས་བསལ་རེ་ཡོད་མ་རེད། རྣམ་པ་ཚང་མས་མཁྱེན་ས་རེད། དེ་རིང་དེ་ཆེད་མངགས་ཀྱི་དུས་ཚོད་ཡག་པོ་ཅིག་བཞེས་ཀྱིན་ཕེབས་ཡོང་དུས་སྐབས་སུ། སྒྲ་ཆེན་པོ་ཞུ་མ་དགོས་པ་ཅིག་ཡིན་པ་ཡིན་ན་ཡང་རྣམ་པ་ཚོ་གིས་དྲི་བ་གནང་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་རྗེས་ལ་ད་ལྟ་ལས་རིམ་སྟངས་འཛིན་ཚོགས་ཆུང་གིས་འགྲེལ་བཤད་གནང་གི་རེད་ལ། ལྷག་པར་དུ་དེ་ཚོགས་གཙོ་དང་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་རྣམ་པ་ཚོ་གིས་དེ་གསུང་བཤད་ཡོད་རེད། བྱས་ཙང་དེ་ནས་གསལ་པོ་ཡོང་མདོག་ཁ་པོ་རེད། རྣམ་པ་ཚོ་གིས་མཚན་སྨད་རིགས་དང་ཨ་ནི་གུས་ཞབས་མེད་པ་དང་དེ་བས་ཀྱི་ཟང་ངེ་ཟིང་ངེ་ཞེ་དྲག་གནང་མ་དགོས་པའི་ཐོག་ནས་དེ་གནང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ངས་མང་པོ་ཞུ་མ་དགོས་པ་བྱས། ཨ་ནི་དེ་ནས་དེ་རྗེས་མ་དེ་ལ་ཡ། སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས་ནས་འཚམས་འདྲི་དང་དེ་རིང་གི་བགྲོ་གླེང་དང་འབྲེལ་བའི་གསུང་བཤད་གནང་རྒྱུ་དེ་ཡིན། ད་རིང་འདིར་སུད་སི་དང་ལིག་ཏེན་སི་ཊའིན་བོད་མི་མང་སྒྲིག་འཛུགས་ཀྱི་གོ་སྒྲིག་འོག་སྲིད་སྐྱོང་དངོས་གཞིའི་འོས་མི། ཨ་ནི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨ་ནི་དབུ་བཞུགས་ཐོག་སྲིད་སྐྱོང་འོས་མི་བགྲོ་གླེང་གི་གོ་སྒྲིག་ཞུས་པའི་བགྲོ་གླེང་གི་མཉམ་ཞུགས་གནང་མཁན་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་གཙོས་པའི་ས་གནས་བོད་མི་མང་སྤྱི་འཐུས། དེ་ག་ནང་བཞིན་ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་གཙོས་པའི་གི་ཨ་ནི་སྤྱི་ཟུར་རྣམ་པ། སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་གི་ཚོགས་གཞོན་ཨ་ནི་པད་མ་ཚེ་རིང་ལགས་གཙོས་པའི་ཨ་ནི་ས་གནས་འཐུས་ཚོགས་འཐུས་མི་རྣམ་པ། དེ་ག་ནང་བཞིན་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ཨ་ནི་ས་གནས་ཚོགས་ཆུང་གི་ཨ་ནི་ཚོགས་མི་རྣམ་པ། ད་རིང་འདིར་ཚོགས་བཅར་གནང་བའི་གི་སུད་སི་དང་ལིག་ཏེན་སི་ཊའིན་བོད་རིགས་མི་མང་གི་ཨ་ནི་སྒྲིག་འཛུགས་ཀྱི་མི་མང་མཉམ་ཞུགས་གནང་མཁན་ཚང་མ་ལ་འདི་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དམིགས་བསལ་གྱི་སྐུ་ངོ་སྤེན་པ་ཚེ་རིང་མཆོག་ད་རིང་འདིར་ས་གནས་སུ་དངོས་སུ་ཆིབས་བསྒྱུར་གནང་ཐུབ་པ་དང་། དེ་ག་ནང་བཞིན་གདན་ཞུ་གནང་མཁན་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་ཞུ་མཁན་གྱི་ས་གནས་ཚོགས་ཆུང་གི་ཚོགས་མི་ཡོངས་ལ་ཨ་ནི་དེ་ས་གནས་མི་མང་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ས་གནས་སྒྲིག་འཛུགས་ཀྱི་ད་རིང་གི་བགྲོ་གླེང་འདི་གོ་སྒྲིག་ཞུ་རྒྱུའི་གོ་སྐབས་བྱུང་བ་དེ་ལ་ཨ་ནི་སྤོབས་པ་ཆེན་པོའི་ངོས་ནས་ཨ་ནི་རྣམ་པ་ཚང་མ་ཡང་བསྐྱར་ཐུགས་རྗེ་ཆེ་ཞུ་གི་ཡིན། ཡིན་ན་ཡང་ད་ལྟ་ཉེ་ཆར་ཨ་ནི་དེ་སྲིད་སྐྱོང་དངོས་གཞིའི་འོས་མི་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ནས་ཨ་ནི་མི་མང་སྒྲིག་འཛུགས་ངོས་ནས་བགྲོ་གླེང་གི་གོ་སྒྲིག་ཞུ་ཡས་ཀྱི་གསལ་བསྒྲགས་དང་དེ་འདྲ་ཕུལ་བའི་སྐབས་སུ། ས་གནས་ནང་ལོགས་ལ་ཡང་ཅིག་གླེང་སློང་འདྲ་མིན་སྣ་ཚོགས་ཅིག་བྱུང་སྡོད་ཀྱི་ཡོད་རེད་ལ། ཨ་ནི་ཁ་སང་ངས་སྤྱི་འཐུས་འོས་མི་བགྲོ་གླེང་བྱེད་པའི་སྐབས་སུ་ངས་ཞུ་རྒྱུ་བྱུང་། ང་རང་སྒེར་ལ་ཡང་ས་གནས་མི་མང་སྒྲིག་འཛུགས་དེ་བར་ཞུགས་བྱས་ནས་ལྷིང་འཇགས་པོ་བྱས་ནས་བཞུགས་དགོས་གལ་ཆེན་པོ་རེད། ད་ལྟ་སྲིད་སྐྱོང་གི་འོས་མི་དེ། སྲིད་སྐྱོང་དངོས་གཞིའི་འོས་མི་དེ་ཅིག་འཁྲུག་ཆ་ཆེན་པོ་ཡིན་པ་སོང་ཙང་གཟབ་གཟབ་གནང་དགོས་པའི་གི་བརྡ་བཏང་མཁན་ལ་སོགས་པ་དེ་ང་རང་སྒེར་ལ་ཡང་སྣ་ཚོགས་བྱུང་སོང་། འདི་གའི་དེ་ངས་ཁ་སང་སྤྱི་འཐུས་འོས་མི་བགྲོ་གླེང་སྐབས་སུ་ཡང་ངས་གསལ་པོ་ཞིག་ཞུ་རྒྱུ་བྱུང་ལ། ད་ལྟ་ངེད་ཀྱིས་ཁ་གསལ་པོ་ཞིག་མི་མང་ཞུ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་མཆོག་ཡིན་ན་འདྲ། སྐུ་ངོ་བློ་བཟང་སེང་གེ་མཆོག་ཡིན་ན། ང་ཚོས་ཐོག་མ་ནས་ས་གནས་སྒྲིག་འཛུགས་ཀྱིས་ང་ཚོས་གོ་སྒྲིག་བགྲོ་གླེང་གོ་སྒྲིག་ཞུ་ཡ་དང་གདན་ཞུ་ཕུལ་ཡ་གི་འདོད་པ་ཆེན་པོ་བྱུང་ཡོད་རེད། ཡིན་ན་ཡང་ང་ཚོས་སྐབས་དེ་དུས་གདན་ཞུ་ཕུལ་བར་བྱས་པ་ལ། འགྲོ་གྲོན་ལ་སོགས་པ་ཆ་ཚང་དང་དུ་ལེན་མ་ཐུབ་པའི་དབང་གིས། ཨ་ནི་ང་ཚོས་གནས་སྐབས་དེ་འདྲ་ཞུ་མ་ཐུབ་པ་འདུག་ལྷག་བསྡད་པ་ཞིག་རེད། འདི་དེ་འདྲ་ཞུ་དགོས་ཡ་གི་ང་ཚོ་བསམ་བློ་དེ་ག་འདྲས་སེ་འཁོར་བ་རེད་ཞུས་པ་ཡིན་ན། སྔོན་མ་ནས་ལམ་དང་ལུགས་སྲོལ་ཅིག་ཡོད་རེད་ལ། སྲིད་སྐྱོང་དེ་ང་ཚོ་བཙན་བྱོལ་བོད་གཞུང་དང་བོད་ཀྱི་རྩ་དོན་གྱི་ཐོག་ལ་མེད་དུ་མི་རུང་བའི་གལ་ཆེ་ཤོས་ཅིག་ཡིན་པ་སོང་ཙང་། ང་ཚོ་ས་གནས་མི་མང་སྒྲིག་འཛུགས་ངོས་ནས་ ས་གནས་ཀྱི་མི་མང་ཚོ་ལ་འོས་ཤིང་འཚམས་པའི་སྲིད་སྐྱོང་ཅིག་འོས་འདེམས་ཐུབ་ཐབས་ཀྱི་ཆེད་དུ་ངེས་པར་དུ་བགྲོ་གླེང་དང་གོ་རྟོགས་སྤེལ་དགོས་ཡ་དེ་ས་གནས་མི་མང་གི་ལས་འགན་གཙོ་བོ་ཅིག་ཡིན་པའི་ཆ་ནས་ང་ཚོས་འདུག་གོ་སྒྲིག་ཞུ་ཡ་གི་ཨ་ནི་དགོངས་འཆར་བྱུང་ཡོད་རེད། སོང་ཙང་རྣམ་པ་གཉིས་ལྷན་འཛོམས་ཀྱི་ཐོག་ནས་ང་ཚོས་བགྲོ་གླེང་གོ་སྒྲིག་ཞུ་མ་ཐུབ་ཀྱང་། ད་རེས་སྟབས་ལེགས་པ་གཅིག་ལ། སྐུ་ངོ་སྤེན་པ་ཚེ་རིང་མཆོག་གི་རྒྱབ་སྐྱོར། ས་གནས་ཚོགས་ཆུང་ད་ལྟ་དཔའ་བོ་ལགས་དང་ཆོས་རྗེ་བསྟན་འཛིན་ལགས་ང་འབྲེལ་བ་གནང་བྱས། ཁོ་རང་ཚོ་འདུག་གདན་འདྲེན་ཞུ་ཐུབ་ཀྱི་འདུག་ཨ་ནི་ཞུ་ཐུབ་པ་མ་ཚད་ཁོ་རང་ཚོ་གི་བགྲོ་གླེང་གོ་སྒྲིག་ཞུ་ཐུབ་ཀྱི་ཡོད། ཡིན་ན་ཡང་ས་གནས་མི་མང་སྒྲིག་འཛུགས་སྔོན་མ་འདིར་གནང་སྲོལ་ཡོད་རེད་ལ། ས་གནས་མི་མང་སྒྲིག་འཛུགས་འདུག་གོ་སྒྲིག་ཞུ་ཐུབ་པ་ཡིན་ན། ཨ་ནི་འོས་ཤིང་འཚམས་པ་ཞིག་འདུག་འདུག་གསུངས་པ་ནང་བཞིན་བྱས་རྗེས་ངས་ཉི་མ་གཉིས་ཀྱི་དུས་ཚོད་ལེན་བྱས་འདི་ནས་ཐག་གཅོད་ཞུས་པ་ཡིན། ཐག་གཅོད་ཞུས་པ་དེ་ཡང་ང་རང་ཡང་མི་སྒེར་གྱི་ཐག་གཅོད་པ་དང་། དེ་འདྲའི་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ཐད་ཀར་ས་གནས་འོས་བསྡུ་འགན་འཛིན་ལ་འབྲེལ་བ་ཞུས་པ། དེ་ག་ནང་བཞིན་ས་གནས་འཐུས་མི་ཚོ་གི་དགོངས་འཆར་ལེན་པ། དེ་འདྲའི་སྣ་ཚོགས་ཅིག་གི་སྒོ་ནས་ཨ་ནི། མཐའ་དོན་དེ་ལ་ང་ཚོ་གིས་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱིས་བགྲོ་གླེང་གོ་སྒྲིག་ཞུ་ཡ་འདུག་ཐག་གཅོད་བྱས་པ་ཡིན་ཞུ་ཡ་ཡིན། དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་སྤྱི་འཐུས་སྲིད་སྐྱོང་ལས་ཐོག་སྐུ་ངོ་བློ་བཟང་སེང་གེ་མཆོག་ཀྱང་སྤྱི་ཟླ་2པའི་ཟླ་མཇུག་དེ་བ་ལ། ས་གནས་སུ་ཕེབས་ཡག་གི་རེ་བ་ཆེན་པོ་ཞིག་འདུག་དེ་སོང་ཙང་སྐབས་དེ་དུས་ཡིན་ན་ཡང་ང་ཚོ་གི་མི་མང་སྒྲིག་འཛུགས་ངོས་ནས་དང་དུ་བླངས་བྱས་བགྲོ་གླེང་གོ་སྒྲིག་ཞུ་ཡག་གི་འཆར་གཞི་ཡོད་ལ། དེའི་སྐོར་ལ་ང་ཚོ་རྩད་གཅོད་ག་ལ་གང་འཚམ་ཞུས་དང་ཞུ་བཞིན་པ་ཡིན་ཞུ་ཡ་ཡིན། ང་ཚོའི་མི་མང་སྒྲིག་འཛུགས་དེ། སྲིད་སྐྱོང་འོས་མི་ཡིན་ན་འདྲ་སྤྱི་འཐུས་འོས་མི་བགྲོ་གླེང་གོ་སྒྲིག་ཞུ་ཡ་དེ། གཅིག་བར་ཞུགས་མ་གནས་པ་ལ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ད་ད་ལྟ་སྔོན་མ་ཡིན་ན་སྲིད་སྐྱོང་གི་འོས་མི་སྐབས་15པའི་སྲིད་སྐྱོང་འོས་མི་སྐབས་ལ། ང་ཚོའི་སྤྱི་ཚོགས་དེ་གི་ནང་ལ་ད་ལྟ་ལྟ་བུ་འཁྲུག་ཆ་ཆེན་པོ་ཅིག་ཡོད་མ་རེད་ལ། མི་མང་གི་དོ་སྣང་བྱེད་ཡ་ན་འོས་ཤོག་བླུག་སྟངས་དེ་འདྲའི་ཐོག་ནས་ཁྱད་པར་ཆེན་པོ་ཅིག་ཏན་ཏན་ཡོད་རེད། ད་ལྟའི་ཆ་ལ་འཁྲུག་ཆ་ཆེན་པོ་ཞེ་པོ་ཆགས་བསྡད་ཡ་དེ་དངོས་གནས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་གཏམ་བཟང་ཅིག་རེད། ཏན་ཏན་རེད། ཡིན་ན་ཡང་། གཏམ་གཅིག་འཁྲུག་ཆ་ཆེན་པོ་དེ་གི་ནང་ལ། བོད་ཀྱི་རྩ་དོན་ལ་གནོད་པའི་གི་ཨ་ནི་འཁྲུག་ཆ་ཅི་ཡང་ཏན་ཏན་འགྲོ་བསྡད་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། སྲིད་སྐྱོང་འོས་མི་རྣམ་པ་གཉིས་ལ་དགའ་མིན་དགའ་བསྟོད་ཀྱི་ཐོག་ནས་མཚན་སྨད་ཞུས་ཏེ་ཡ་ཟུར་ཟ་བྱས་ཏེ་ཡ་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་གནས་ཚུལ་བདེན་དང་མ་བདེན་འདྲ་མི་འདྲ་བཤད་དེ་དེ་རིགས་དེ། རྩ་བ་ཉིད་ནས་ང་ཚོའི་བོད་པའི་ད་ལྟ་གནས་བབ་འདི་གི་ཐོག་ལ་རྩ་བ་ཉིད་ནས་མི་དགོས་ཡ་ཅིག་དང་མ་འོས་པ་ཅིག་རེད། དེ་ག་ནང་བཞིན་ཏན་ཏན་གཞིས་བྱེས་བོད་མི་རྒྱ་ཆེ་མི་མང་གིས་ཆོལ་ཁ་ཆོས་ལུགས་ཀྱི་དབྱེ་བ་དང་དེ་འདྲས་ལ་སོགས་པའི་གི་ཕྱོགས་རིས་རྩ་བ་ཉིད་ནས་གནང་གི་ཡོད་ཀྱི་མ་རེད་ལ། གལ་སྲིད་དེ་འདྲས་གནང་པ་ཡིན་ན་ནི། བོད་ཀྱི་རྩ་དོན་ཐད་ལ་གོང་བུ་གཅིག་གྱུར་ལབ་ཡག་གི་དུས་ནམ་ཡང་ཡོང་མ་སྲིད་པ་རེད། ད་ལྟའི་ཆ་ལ། སོང་ཙང་མི་མང་ཚང་མས་ཀྱི་སོ་སོའི་སྙིང་ལ་སོ་སོ་མཛུབ་བཙུགས་བྱས། ངེད་ཀྱི་ད་ལྟའི་རྒྱབ་སྐྱོར་ཞུས་བསྡད་ཡ་དེ་ཆོལ་ཁ་ཕྱོགས་རིས་ཀྱི་དབང་དུ་འགྲོ་གི་འདུག་དང་མི་འདུག་དེ་ངེས་པར་དུ་བརྟག་དཔྱད་བྱེད་དགོས་ཡ་གཅིག་དང་། ངེད་ཀྱི་རྩ་དོན་དམིགས་ནས་ལས་ཀ་བྱེད་ཀྱི་འདུག་དང་མི་འདུག་དེ་ཐོག་མཐའ་བར་གསུམ་གྱི། ཨ་ནི་གཞིས་བྱེས་གཉིས་ཀྱི་རྒྱ་ཆེ་མི་མང་གིས་དགོངས་པ་བཞེས་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་སོང་ཙང་མི་མང་ཚང་མས་དུས་རྣམ་པ་ཀུན་ཏུ་འདི་ཐུགས་ལ་བཅངས་རོགས་བྱེད་ཞུ་ཡ་ཡིན། གལ་སྲིད་ང་ཚོ་གོང་བུ་གཅིག་གྱུར་དུ་ཐོབ་པ་ཡིན་ན་བོད་མི་སྒྲིག་འཛུགས་དེ་ཡོད་དང་མ་ཡོད་ཀྱི་དཀའ་ངལ་གྱི་ཆོ་མེད་པ་ཆགས་ཀྱི་རེད་ལ། སྲིད་སྐྱོང་ཡོད་དང་མ་ཡོད་ཀྱི་ཆོ་མེད་པ་ཆགས་ཀྱི་རེད། དེ་སོང་ཙང་། གཞིས་བྱེས་གཉིས་ཀྱི་རྒྱ་ཆེ་མི་མང་དེ་ཆོལ་ཁ་ཕྱོགས་རིས་ཀྱི་དབྱེ་བ་མེད་པའི་ཐོག་ནས་གོང་བུ་གཅིག་གྱུར་དུ་བསྒྲིལ་ནས་བོད་ཀྱི་རྩ་དོན་ལ་འབད་པ་གཅིག་དང་། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་འོག་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་ཐོག་ནས་ང་ཚོ་མུ་མཐུད་ནས་བོད་ཀྱི་རྩ་དོན་རྩོད་དགོས་ཡ་གཅིག་ཡིན་པ་དེ་ཚང་མས་དགོངས་པ་ཐུགས་བཞག་རོགས་བྱེད་ཟེར་སྙན་དུ་འབོད་སྐུལ་ཞུ་ཡ་གཅིག་ཡིན། མཐའ་དོན་དེ་ལ། བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་མཆོག་ད་རེས་འདིར་ཨ་ནི་བགྲོ་གླེང་འདི་གི་ནང་ལ་བགྲོ་གླེང་གི་དབུ་བཞུགས་གནང་བའི་ཐོག་ནས་ད་རེས་ང་ཚོ་བོད་རིགས་མི་མང་གི་བགྲོ་གླེང་གོ་སྒྲིག་ཞུ་བཅུག་པ་འདི་ལ་ ཨ་ནི་དགའ་ཚོར་ཆེན་པོའི་སྒོ་ནས་སྐུ་ངོ་མཆོག་ལ་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མི་མང་རྣམ་པ་གང་མང་མང་ཅིག་ཕེབས་ཤག་འདིར་ཐུགས་རྗེ་ཆེ་ཞུ་གི་ཡིན། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བསྐལ་བརྒྱར་བརྟན་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ས་གནས་བོད་རིགས་མི་མང་གི་ཚོགས་གཙོ་སྙིང་པོ་བསྟན་འཛིན་ལགས་ཀྱིས་གསུང་བཤད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེའི་རྗེས་ལ་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་དང་གདན་ཞུ་ཕུལ་གནང་མཁན་ས་གནས་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་ཐུབ་བསྟན་དཔའ་བོ་ལགས་ནས་གསུང་བཤད་གནང་རྒྱུ། ལགས་སོ། ཐོག་མ་དེ་ལ་ད་འདི་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་། ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་། དེ་ནས་མ་འོངས་2016གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ། དེ་ནས་སུད་སི་ཡི་སྐུ་ངོ་ལ་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་མི་ཡོངས་ཀྱི་ཚབ་ཞུས་ནས་ཐོག་མ་དེ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ལྟ་གོང་དུ་སྙིང་པོ་ལགས་ཀྱིས་བོད་རིགས་མི་མང་གི་ཚོགས་གཙོ་སྙིང་པོ་ལགས་ཀྱིས་གོང་དུ་ད་ལྟའི་བརྒྱུད་ལམ་གྱི་བརྒྱུད་རིམ་ཅིག་གསུངས་པ་རེད། ད་དེ་ལ་དམིགས་བསལ་གྱིས་བཤད་མི་དགོས་པ་བྱས། དེ་ནས་སྐུ་ངོ་ལ་རྒྱབ་སྐྱོར་ཞུ་མཁན་གྱི་དེ་འདྲའི་ཚོགས་པ་ཨ་རི་དང་ཡོ་རོབ་ལ་ཡོད་མཁན་ཚང་མ་གི་ཐུན་མོང་གི་ཐོག་ནས་དེ་ནས་སྐུ་ངོ་གདན་འདྲེན་ཞུ་ཡ་དང་སྐུ་ངོ་ཧེ་བཀའ་སློབ་གསུང་བཤད་དེ་ནང་བཞིན་གྱི་དྲི་བ་དྲིས་ལན་དེ་འདྲའི་ལས་རིམ་ཅིག་བསྒྲིགས་ཡོད་རེད། དེ་བྱས་ཡོང་དུས་སུད་སི་ལ་སྐུ་ངོ་ཕེབས་པའི་དུས་ཚོད་དེ་གཏན་འཁེལ་དུས་ང་ཚོ་གི་ངོས་ནས་ང་རང་ཚོའི་ངོས་ནས་གོ་སྒྲིག་ཞུས་ན་ག་རེ་ཟེར་དགོས་རེད། ཞུ་མི་ཐུབ་པ་དེ་འདྲ་གང་ཡང་མི་འདུག་ཡིན་པ་ཡིན་ན་ང་རང་ཚོའི་ངོས་ནས་ས་གནས་ས་ཐོག་འདི་ལ་ནི་བོད་རིགས་ཚོགས་པ་ཅིག་ཡོད་པ་དང་ལྷག་པར་དུ་ཡང་འདི་ཅིག་ས་གནས་གྲོས་ཚོགས་རང་ཡོད་བསྡད་པ་ཚད་རྒྱལ་ཁབ་རྒྱ་གར་འབྲུག་གསུམ་མ་ཡིན་པ་དེ་ལ་སུད་སི་ནང་ལ་ཡོད་བསྡད་པ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་དང་པོ་ཁོང་རྣམ་པ་ལ་བཀའ་འདྲི་ཅིག་ཞུས་ན་ཡག་ག་འདུག་ཅེས་ཞུས་བྱས་ནས་དེ་ནས་ད་ཚོགས་གཙོ་ལགས་ཧེ་དངོས་གནས་དྲང་གནས་ཀྱི་ཅིག་མི་མང་གི་འགོ་ཁྲིད་ནི་ཡིན་པ་ནང་བཞིན་གྱི་ཁོང་རང་གི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་འགན་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཧེ་སྐུ་ངོ་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་བྱེད་དགོས་ཡ་ཧེ་བརྒྱུད་རིམ་འདྲ་བོ་ཞུས་པ་ཡིན་ན། རྩ་བའི་ཧེ་ག་རེ་ཟེར་དགོས་རེད། ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་བྱེད་ཡ་དེ་ད་སོ་རང་ཉིད་འདྲ་བོ་ལ་དཔེ་རེ་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་བསམ་བློ་མང་པོ་ཅིག་བཏང་ཡིན། བརྒྱུད་རིམ་ག་རེ་ཟེར་བ་ཡིན་ན། ཕྱོགས་གཅིག་ནས་བཤད་པ་ཡིན་ན་ང་རང་ཚོའི་རྒྱལ་རབས་དང་ལོ་རྒྱུས། ལོ་ངོ་སྟོང་ཕྲག་དུ་མའི་རིང་ལ་བོད་རྒྱལ་ཁབ་ཆགས་ནས་ད་ལྟའི་ཞིག་ནང་བཞིན་གྱི་དཀའ་ངལ་དང་གཉན་འཕྲང་གི་དུས་ཚོད་ཛ་དྲག་ཆེན་པོ་ཅིག་ཆགས་ཡོད་མ་རེད། དེ་འདྲའི་ཅིག་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། གཅིག་ནི་ང་རང་ཚོ་ད་བོད་པ་བཙན་བྱོལ་ཆགས་ནས་ད་ལྟ་ཧེ་ལོ་50གི་སྒང་ལ་འགྲོ་བསྡད་ཡོད་རེད། དེ་ནང་བཞིན་ནི་རྒྱལ་བ་ཐམས་ཅད་མཁྱེན་པ་ད་དགུང་ལོ་80གི་སྒང་ལ་ཕེབས་ཡོང་གི་ཡོད་དུས་འདི་འདྲའི་ཞིག་ཛ་དྲག་ཧེ་དུས་གཅིག་ལ། ད་སོ་སོའི་ཧེ་བོད་རྒྱལ་ཁབ་དང་མི་རིགས་ཀྱི་དབུ་ཁྲིད་གཉིས་ཀྱི་འགོ་ཁྲིད་དེ་བདམས་མ་བྱས་པ་ལ་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ཧེ་ཆོལ་ཁ་ཧེ་ཚོགས་རིས་དང་དེ་ནང་བཞིན་གྱི་ཅིག་སྒེར་གྱི་དགའ་མིན་དགའ་ཕྱོགས་དང་གཞན་པ་ཅིག་གི་གནས་ཚུལ་ཧེ་རྒྱབ་ལྗོངས་ཅིག་གི་ཐོག་ནས་དེ་ནས་ནི་སྲིད་སྐྱོང་དེ་བདམས་པ་ཡིན་ན་ཧ་ཅང་གི་ཐབས་སྐྱོ་བོ་ཅིག་དང་མ་འོས་མ་འཚམ་པ་ཅིག་རང་ཉིད་ཀྱི་མི་རིགས་ལ་འགན་མ་ཁུར་བ་ཅིག་རང་གི་ཕ་མེས་ཡང་མེས་ལ་ཞབས་འདྲེན་རྒྱག་གི་ཡོད་པ་རེད། དེ་འདྲའི་ཅིག་གི་ངོས་འཛིན་ཞུས་པའི་གི་ཐོག་ནས་དེ་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དུས་དང་རྣམ་པ་ཀུན་ཏུ་ཆབ་སྲིད་དང་དེ་འདྲའི་གི་ཐོག་ལ་ཅིག་སོ་སོའི་གི་དོ་སྣང་དང་། དེ་འདྲའི་བྱེད་ཐུབ་མི་གི་དོ་སྣང་དང་ཞིབ་འཇུག་ཟེར་ན་མ་གཏོགས་དེ་འདྲའི་བྱེད་མི་གི་བརྒྱུད་རིམ་གྱི་ནང་ལོགས་ལ། དེ་ནས་ གཅིག་ནི་མི་ཚེ་གི་རྒྱབ་ལྗོངས་གང་ཡིན་ན་འདྲ་གི་འདུག་གཉིས་ནི་བཤད་པ་ཡིན་ན་འདི་ནི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་རེད། དེ་ནང་བཞིན་མི་མང་གི་དང་སློབ་ཕྲུག་དང་དེ་ནང་བཞིན་གྱི་དེ་ཚོ་ལ་གཏམ་བཤད་བྱེད་པའི་བརྒྱུད་རིམ། ཚོགས་གཞན་གྱི་ནས་བཤད་པ་ཡིན་ན་དེ་ནི་གྲོས་ཚོགས་ནང་གི་ལས་རིམ་རེད། དེ་ཚོ་ཚང་མ་ལ་ཚོགས་མང་པོ་ཅིག་ནས་སྣང་ཚུལ་བར་གསུམ་དུ་དོ་ཁུར་སུ་བྱེད་དོ་སྣང་བྱེད་པའི་བརྒྱུད་རིམ་གྱི་ནང་ལོགས་ལ། ད་སོ་སོ་རང་ཉིད་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟའི་2016་གི་སྲིད་སྐྱོང་འོས་མི་དེ་སྐུ་ངོ་སྤེན་པ་ཚེ་རིང་ལས་ལྷག་པ་ཅིག་མེད་པ་ཅིག་ངེས་ཤེས། ག་རེ་ཟེར་དགོས། ཕྱོགས་རིས་དང་བཅས་འཐེན་འཁྱེར་དང་དེ་འདྲའི་གི་མ་ཡིན་པར་དངོས་གནས་དྲང་གནས་ཀྱི་སོ་སོའི་ངོས་ནས་བློ་གཟུ་བོར་གནས་པའི་ཐོག་ནས། སྐྱབས་མགོན་ཐམས་ཅད་མཁྱེན་པ་དང་སངས་རྒྱས་བཅོམ་ལྡན་འདས་དཔང་དུ་བཙུགས་པ་ཡིན་ན་ཡང་། ག་རེ་ཟེར་དགོས་རེད། བཙུགས་ཕེབས་པ་ཅིག་གི་དེ་འདྲའི་ཅིག་གི་ངོས་ནས་སོ་སོ་གི་དེ་འདྲའི་ཅིག་བསམ་པའི་ཐོག་ནས་ད་སྐུ་ངོ་ཚོགས་གཙོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་འདྲ་བོ་ཅིག་དེ་འདྲ་ཡིན། དེ་ནས་སྐུ་ངོ་ལ་རྒྱབ་སྐྱོར་བྱེད་པའི་བརྒྱུད་རིམ་ལ་ག་རེ་ཟེར་ན་སྐུ་ངོ་ལ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་འདྲ་བོ་ཅིག་ད་གནས་ཚུལ་མང་པོ་ཅིག་ཡོད་པའི་ནང་སོ་སོའི་རྡོག་རྡོག་འདྲ་བོ་ཞུས་པ་ཡིན་དོན་ཚན་ལྔ་འདྲ་བོ་ཅིག་ཆགས་ཀྱི་འདུག་དོན་ཚན་དང་པོ་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནི་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་བཞུགས་བསྡད་པའི་སྐབས། སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་སྐུ་བཞུགས་བསྡད་པའི་དུས་ཚོད་འདི་འདྲའི་ཅིག་ནང་ལ་ང་རང་ཚོའི་གི་གཞོན་སྐྱེས་མི་རབས་གསར་བ་དེ་ཚོ་ལ་དེ་ནི་ཆབ་སྲིད་ཀྱི་ཉམས་མྱོང་དང་དེ་འདྲའི་གི་འགན་འཁུར་ཡ་དེ་ཁོང་ཚོ་ལ་སྦྱོང་བརྡར་དང་གོ་སྐབས་རག་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་གཅིག་དེ་ཡིན། གཉིས་པ་དེ་ག་རེ་རེད་ཟེར་ན་དེ་ནི་ད་ང་རང་གི་ནམ་རྒྱུན་དུ་སྤྱི་ཚོགས་དང་སོ་སོའི་གི་མི་རིགས་ལ་སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱི་འགན་འཁུར་བ་དང་གཅིག་ནམ་རྒྱུན་གྱི་བསམ་བློ་གི་ཐོག་སུ་སྤྱི་ཚོགས་ལ་དོ་སྣང་བྱེད་པའི་བརྒྱུད་རིམ་ན་ག་རེ་འདུག་ཟེར་བ་ཡིན་ན། དཔེ་རེ་བཞག་པ་ཡིན་ན། རྡུང་རྡེག་ཤུགས་ལྡན་ཚོགས་པ་དེ་གཙོ་བོ་བྱེད་ལས་རེད། བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ནང་བཞིན་གྱི་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་འཐེན་འཁྱེར་གྱི་སྤྱི་ཚོགས་འདི་ཕུ་དཀྲུག་མདའ་དཀྲུག་བྱེད་དེ་ཉིད། དེ་ཚོའི་གི་རིགས་དེ་ཆབ་གཙང་གི་ཁོ་ག་རེ་ཟེར་དགོས་རེད། མདུང་རྩེ་འདྲ་བོ་གཏད་ས་དགྲ་ཡི་དྭངས་མ་འདྲ་བོ་དེ་ད་ལྟ་ཡི་དུས་ཚོད་ལ་ཚོགས་གཙོ་སྤེན་པ་ཚེ་རིང་ལ་བྱེད་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན། འདི་ཚོ་ལ་བལྟས་པ་ཡིན་ན་ད་ང་རང་ཚོའི་མི་མང་ནི་དངོས་གནས་དེ་ཚོའི་རྒྱབ་ལྗོངས་ཀྱི་ཤེས་དགོས་པ་རེད་བསམ་གྱི་འདུག་ག་རེ་ཟེར་ན། དགྲ་བོ་རྒྱ་དམར་གུང་ཁྲན་ཧི་ལག་ཆ་ལ་གྱུར་དེ་ལས་ཧི་རྡུང་རྡེག་ཚོགས་པ་དེ་དག་དེ་ནང་གི་སྤྱི་ཚོགས་ཕུ་དཀྲུག་མདའ་དཀྲུག་བས་དེ་ཉིད། དེ་འདྲའི་ཧི་ཚང་མ་ཧི་དེ་ནི་དེ་འདྲའི་ཅིག་ཧི་སྡང་ཟུག་བྱེད་དགོས་ཡ་དེ་རྒྱུ་མཚན་ག་རེའི་ཐོག་ནས་བྱེད་ཀྱི་འདུག་ཁོ་ཚོས་དེ་འདྲའི་ཅིག་བྱེད་ཀྱི་ཡོད་ན་ང་རང་ཚོའི་སོ་སོའི་རྒྱལ་ཁབ་དང་མི་རིགས་ལ་འགན་འཁུར་བའི་མི་དེ་ཚོ་རེད། དམིགས་བསལ་གྱིས་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དང་སྲུང་སྐྱོབ་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ར། དེ་འདྲའི་ཅིག་གནས་ཚུལ་གཅིག་དེ་ཡིན། གནས་ཚུལ་གཞན་པ་གཅིག་དོན་ཚན་གསུམ་པ་དེ་ག་རེ་ཟེར་ན། དེ་ནི་ད་ང་རང་གི་དོགས་སུ་ལྟ་བ་ཡིན་ན་ང་རང་ཚོ་བཙན་བྱོལ་གྱི་ལུང་པ་ལ། སྔོན་མ་ཡིན་ན་བཀའ་བློན་ཁྲི་པ་དང་ད་ལྟའི་གི་ཆ་ལ་སྲིད་སྐྱོང་། ད་ལྟ་དེ་འདྲའི་གི་བརྒྱུད་རིམ་ལ་དོགས་སུ་ལྟ་བ་ཡིན་ན། དེ་ནི་མདོ་སྨད་ཀྱི་ཕྱོགས་ནས་ད་ལྟ་བཀའ་བློན་ཁྲི་པ་རེད་སྲིད་སྐྱོང་རེད་དེ་འདྲའི་གི་རང་ལ་ཕེབས་མཁན་དེ་ཧ་ཅང་གི་ཉུང་ཉུང་ཅིག་ཆགས་རེད་ཤག་དེ་ཡིན་དུས་ང་ཚོ་བོད་ཆོལ་ཁ་གསུམ་ཟེར་ཡ་དེ་བོད་མི་གི་སྒྲིག་འཛུགས་དེ་བོད་ཆོལ་ཁ་གསུམ་གྱི་སྒྲིག་འཛུགས་ཀྱི་རེད། དེ་བྱས་ཡོང་དུས་དེ་ནི་དེ་ཚོ་ཧི་ཆོལ་ཁ་གསུམ་ཧི་དབྱེ་བ་མེད་པའི་ཧི་ཐོག་ནས་རིས་མོས་པའི་སླེབས་ཐུབ་དགོས་ཡ་དེ་ངས་ཧི་གནད་འགག་ཅིག་མཐོང་སོང་གི་འདུག་གཞན་པ་ག་རེ་རེད་ཟེར་ན། དེ་ནི་ང་ཚོས་རྒྱལ་རབས་དང་ལོ་རྒྱུས་ཧི་ཐོག་ནས་བཤད་པ་ཡིན་ན། ད་ལོ་ངོ་བརྒྱ་ཕྲག་མང་པོ་བོད་གཞུང་དགའ་ལྡན་ཕོ་བྲང་གི་ཡར་སྔོན་ནས་ཀྱང་ས་སྐྱའི་གི་དུས་རབས་དང་དེ་འདྲའི་གི་བརྒྱུད་ནས་བཤད་པ་ཡིན་ན་ཡང་། དེ་ནས་བཟུང་སྟེ་ལོ་བརྒྱ་ཕྲག་མང་པོ་གི་རིང་ལ་བོད་ཆོལ་ཁ་གསུམ་དེ་གོང་བུ་གཅིག་ཏུ་བྱས་ནས་གཞུང་གཅིག་གི་སྟངས་འཛིན་འོག་ལ་བྱེད་ཡ་ཧི་དེ་འདྲའི་གི་གནས་བབ་ཅིག་མ་ཆགས་པ་བྱས་བྱས་ནས་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་འདི་ཞིག་ཆགས་ལ་ད། དེ་འདྲའི་ཅིག་གི་ག་རེ་ཟེར་དགོས་རེད། དུས་ཟིང་དེ་འདྲའི་ཅིག་གི་དུས་ཡུན་ལ་དགའ་ལྡན་ཕོ་བྲང་དང་དེའི་ཡར་སྔོན་དང་གང་ལྟར་ཀྱང་དེ་འདྲའི་གི་ནང་ལོགས་ལ་མདོ་སྨད་ཀྱི་ད་ལྟ་མདོ་སྨད་ཀྱི་ཆོལ་ཁ་དེའི་ས་ཁུལ་དེ་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ཚུད་མ་ཐུབ་པ་བྱས་ནས་ར། དེ་འདྲའི་གི་ གནས་སྟངས་ཀྱི་ཆགས་བསྡད་ཡོད་དུས། ད་ལྟ་ང་རང་ཚོའི་གི་བོད་མི་ཆོལ་ཁ་གསུམ་གོང་བུ་གཅིག་ཏུ་གྱུར་ཡག་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡོད་དུས། ས་གནས་དེའི་གི་མི་གཅིག་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་སླེབས་དགོས་ཡ་དེ། དེ་ཡང་ངས་ཧ་ལས་པའི་གི་ང་རང་ཚོའི་གི་ག་རེ་ཟེར་དགོས་རུང་། བོད་ཆོལ་ཁ་གསུམ་གོང་བུ་གཅིག་ཏུ་གྱུར་ཡག་གི་ཐོག་ལ་ཧ་ལས་པའི་གི་གནད་འགག་ཆེན་པོ། དེ་ནས་མདོ་སྨད་ཆོལ་ཁ་འདྲ་བོ་ཡིན་ན་ས་ཆུ་བོད་ཆོལ་ཁ་གསུམ་གྱི་ད་དུམ་བུ་གསུམ་གྱི་ནང་ནས་དུམ་བུ་གཅིག་དང་དེ་ནང་བཞིན་གྱི་མི་འབོར་ས་ཡ་གི་སྒང་ལ་ཡོད་དེ་ཉིད་ཀྱི་ད་དེ་འདྲའི་གི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྒྱུ་མཚན་དེ་ཚོ་ལ་བརྟེན་ན་བསམ་བློ་བཏང་བ་ཡིན་ན་ཡང་ད་སྐུ་ངོ་ཚོགས་གཙོ་ལ་ད་ལྟ་རྒྱབ་སྐྱོར་བྱེད་དགོས་ཡ་དེ་རྒྱུ་མཚན་དེ་ཚོ་གནད་འགག་ཅིག་མཐོང་གི་འདུག་ག་རེ་ཟེར་བ་ཡིན་ན། དུས་ཡུན་རིང་པོ་དེ་འདྲའི་ཅིག་གི་ནང་ལོགས་ལ་ལོ་40་50་གི་ནང་ལ་ང་ཚོ་བོད་མི་གི་སྒྲིག་འཛུགས་དང་བོད་གཞུང་གི་འོག་ལ་སྟངས་འཛིན་གྱི་འོག་ལ་ཨ་མདོ་དེ་ཚུད་ཐུབ་ཡོད་མ་རེད་ཀྱང་། ད་ལྟའི་གི་དུས་ཚོད་ལ་དེ་ནས་བོད་མི་རིགས་ཀྱི་སྐད་ཡིག་ཡིན་ན་རེད། ད་དེ་ཚོའི་གི་དུས་ལ་བོད་ཆོལ་ཁ་གསུམ་ནང་ན་དགེ་རྒན་ནང་བཞིན་གྱི་ཨ་མདོ་དེ་ཚོ་ཆགས་བསྡད་ཤག་དེ་ནང་བཞིན་གྱི་ད་ལྟ་གི་དུས་ཚོད་ལ་བོད་ནང་ལོགས་ལ་སྐུ་ལུས་མེར་སྲེག་གཏོང་མཁན་མི་140་ལྷག་ཙམ་ཡོད་པའི་ནང་ནས་བརྒྱ་ཆ་བརྩིས་པ་ཡིན་ན་70་ལས་མང་ང་80་ཡས་མས་ཅིག་ཨ་མདོ་ནས་ཆགས་བསྡད་ཀྱི་ཡོད་དུས། ཁོ་རང་ཚོའི་གི་ངོས་ནས་སོ་སོ་བོད་གཞུང་གི་འོག་ནས་ལོ་བརྒྱ་ཚོ་མང་པོ་ལ་ཁ་བྲལ་ཡོད་པ་ཡིན་ན་ཡང་། འདུ་ཤེས་ཀྱི་ཐོག་ནས་སོ་སོ་བོད་པ་ཡིན་པ། སོ་སོའི་བོད་མི་རིགས་ལ་ཤ་ཚ་དང་ཞེན་ཁོག་དང་བློས་གཏོང་དེ་འདྲས་ཅིག་བྱེད་ཀྱི་ཡོད་པ། འདི་ཚོ་ལ་ཐུགས་བསམ་བཞེས་པ་ཡིན་ན་ད་ལྟའི་གནས་བབ་ཀྱི་ཐོག་ནས་ཡང་གནད་འགག་ཅིག་མཐོང་གི་འདུག་དེ་ནས་གཞན་གཅིག་ནས་ཞུ་བ་ཡིན་ན། དེ་ནས་དོན་ཚན་ལྔ་པ་འདྲ་བོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དེ་ནས་སྐུ་ངོ་ཚོགས་གཙོ་སྤེན་པ་ཚེ་རིང་གིས་མི་ལོ་20་ལྷག་ཅིག་གི་ནང་ལོགས་ལ་བོད་མི་ཞིག་སྒྲིག་འཛུགས་ཀྱི་ནང་ལོགས་ལ་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ལོ་རྒྱུས་ཐོག་ལ་ཕར་ཞིབ་འཇུག་བྱས་པ་ཡིན་ན། ད་སྐུ་ངོ་ལ་གཞི་རྩ་མེད་པའི་ཞིག་ཆེད་སྐྱོན་བརྗོད་དང་དེ་འདྲའི་གནས་མང་པོ་ཞིག་བྱེད་ཀྱི་ཡོད་རེད། དོན་དངོས་ཀྱི་ཐོག་ལ་ལས་དོན་མི་ལོ་20་ནང་ལ་ཕྱག་ལས་གནང་བའི་བརྒྱུད་རིམ་ལ་ཁྱོད་ལས་དོན་འདི་འདྲའི་ཅིག་སྒང་ལ་ཁྱོད་འགྲུབ་མ་འདུག་ལས་དོན་འདི་འདྲའི་ཅིག་འཐུས་ཤོར་བཏང་ཤག་ཟེར་ཡ་ཅིག་མི་གཅིག་ལ་དེ་འདྲའི་གནས་ཚུལ་གཅིག་སྒང་ནས་མཛུབ་བཙུགས་ཡ་མེད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་རྒྱུ་མཚན་དོན་དག་དེ་ཚོ་ལྔ་ལ་བརྟེན་ནས་ང་རང་གིས་རྒྱབ་སྐྱོར་བྱེད་དགོས་བརྒྱུད་རིམ་འདྲ་བོ་བཤད་པ་ཡིན་ན་དེ་འདྲའི་འདྲ་ཅིག་ཡིན། དེ་ནང་བཞིན་གྱི་རྒྱལ་ཁབ་དང་མི་རིགས་ཀྱི་འགོ་ཁྲིད་མཁན་གྱི་དབུ་ཁྲིད་ཅིག་ལ་ཚང་དགོས་ཡ་དེ་ཆ་རྐྱེན་དེ། སྐུ་ངོ་ལ་དོག་སུ་བལྟ་བ་ཡིན་ན་མ་ཚང་བ་མེད་པ་འདྲ་བོ་ཅིག་ཆགས་བསྡད་ཤག་ད་ལྷག་བསམ་གྱི་ཐོག་ནས་ཡིན་ན་རེད། དེ་ནང་བཞིན་གྱི་ག་རེ་ཟེར་དགོས་རུང་། སྙིང་སྟོབས་ཀྱི་ཐོག་ནས་ཡིན་ན་རེད། ཤེས་ཡོན་གྱི་ཐོག་ནས་ཡིན་ན་རེད། དེ་ནས་ཉམས་མྱོང་གི་ཐོག་ནས་ཡིན་ན་རེད། དེ་ཚོ་ཚང་མ་ལ་ཕུན་སུམ་ཚོགས་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་དེ་ནས་གཅིག་དེ་རེད། དེ་ནས་ཚོགས་གཞན་གཅིག་ནི་ག་རེ་ཟེར་ན། ད་ལྟ་གི་དུས་ཚོད་ལ་ད་རྒྱལ་བ་རིན་པོ་ཆེ་ལ་ཅིག་མཚན་སྨད་དང་ཟུར་ཟ་དང་དེ་འདྲའི་གི་བྱས་ཡོང་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་དེ་འདྲའི་གི་གནས་ཚུལ་རབ་དང་རིམ་པ་ཡོང་གི་ཡོད་རེད། དེ་འདྲའི་གི་སྐབས་ལ་དངོས་གནས་དྲང་གནས་ཀྱི་ད་ལྟའི་གི་དུས་ཚོད་འདི་ལ་བོད་མི་མང་ལ་ཆོས་དང་ཆབ་སྲིད་གང་གི་ཆ་ལ་ཡིན་ན། ཡིན་པ་ལ་ཡིན་པ། མིན་པ་ལ་མིན་པ། ཁོ་ཏག་ཏག་ཁོ་རང་ག་རེ་ཟེར་དགོས། ཁ་རི་ཁ་ཐུག་དང་དྲང་པོ་དྲང་བཞག་བདེན་པ་བདེན་ཐོག་གི་ལམ་སྟོན་ཐུབ་མཁན་ཅིག་ལ་མཛུབ་བཙུགས་ཐུབ་མཁན་ཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དེ་ནས་ཨོ་ད་དེ་འདྲའི་གི་རྒྱུ་མཚན་མང་པོ་ཚང་མ་བགྲངས་བསྡད་པ་ཡིན་ན་གང་ལྟར་ཀྱང་དུས་ཚོད་མང་དྲགས་ས་རེད། དེ་ཡིན་དུས་ད་སོ་སོའི་གི་ངོས་ནས་ཡིན་ན་རེད། ང་རང་ཚོ་རྒྱབ་སྐྱོར་ཚོགས་པ་གང་གི་ཧི་ཐུན་མོང་གི་བསམ་ཚུལ་དེ་ག་རེ་ཟེར་ན། སྐྱབས་མགོན་ཡིད་བཞིན་ནོར་བུའི་ཧི་བཀའ་དགོངས་པ་ཚུལ་བཞིན་དུ་རྟོགས་མཁན། དེ་ཚུལ་བཞིན་དུ་ལག་ལེན་བསྟར་མཁན། དེ་ནི་བོད་མི་མང་གི་མ་འོངས་ཀྱི་དེ་ནི་རྒྱ་བོད་ཞི་མོལ་གྱི་ལམ་ནས་དབུ་མའི་ལམ་གྱི་ཐོག་ནས་བདེན་མཐའ་གསལ་ཐུབ་མཁན་གྱི་ད་དེ་འདྲའི་གི་མི་སྣ་དེ་ཁོང་ལས་ལྷག་པ་ཅིག་མེད་པ་ཅིག་གི་ཐོག་ནས་དེ་ནི་སྐུ་ངོ་ལ་རྒྱབ་སྐྱོར་ཞུ་བ་དེ་འདྲ་ཅིག་ཡིན། དེ་ནི་དེ་ཡིན་དུས་དེ་རིང་སྐུ་ངོ་དང་དེ་ནང་བཞིན་ཡིན་དེ་ལ་དེ་ནི་ཕེབས་མཁན་རྣམ་པ་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་ རྒྱབ་སྐྱོར་དང་གདན་ཞུ་ཕུལ་མཁན་ས་གནས་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་ཐུབ་བསྟན་དཔའ་བོ་ལགས་ནས་གསུང་བཤད་དེ་ནས་གཟབ་རྒྱས་དང་དུས་ཚོད་ཡིན་ན་ཡང་གང་མང་མང་བཞེས་སོང་། བྱས་ཙང་དེ་འདྲ་གནང་བ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་དེ་བར་དུ་ལ་གསལ་བསྒྲགས་ཞུ་ཡ་ལ། ད་ལྟ་ང་ཚོ་དེ་ཉིན་གུང་རྒྱབ་ནས་མི་མང་གི་དྲི་བ་དྲིས་ལན་ཡོད་པ་སོང་ཙང་། ད་ལྟ་དེ་དྲི་བ་དྲིས་ལན་བསྡུ་ལེན་རྣམ་པ་གཉིས་དེ་བཞུགས་ཡོད་ནས། དེ་ནས་སྐོར་ར་བརྒྱབ་ནས་ཕེབས་ཀྱི་རེད། རྣམ་པ་ཚོ་གིས་དེ་དུས་ཚོད་དེ་བཞེས་ཀྱི་ནས་དྲི་བ་དེ་ཕུལ་རོགས་གནང་ཞུ་ཡ་ཡིན། དེ་ནས་དེ་རྗེས་ལ་སྲིད་སྐྱོང་འོས་མི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་ནས་གསུང་བཤད་གནང་རྒྱུ་དེ་ཡིན། ད་ལྟ་དེ་དུས་ཚོད་དེ་ཏོག་ཙམ་ཕྱིར་འགྱངས་ཞུ་དགོས་ཁེལ་ས་རེད། ད་ལྟ་ཆུ་ཚོད་2་པ་དང་སྐར་མ་15་བར་ཕར་འགྱངས་བཞག་གི་ཡིན། ཨ་ནི་སྐུ་ངོ་གིས་དུས་ཚོད་དེ་བཞེས་རོགས་གནང་ཞུ་ཡ་ཡིན། ད་ངས་ང་དེ་ནས་བཤད་དུས་ཙམ་པ་ཡང་རྒྱབ་སྐྱོར་བྱེད་མཁན་ཚོ་ཡར་ལངས་ནས་བཤད་དགོས་རེད་ཟེར་གྱི་འདུག་ད་ཡར་ལངས་ནས་བཤད་ན་མ་གཏོགས། ཨ་ནི་སུད་སི་གི་དུས་ཚོད་འདི་དངོས་གནས་དྲང་གནས་ད་རེས་མི་མང་འཛོམས་པའི་དུས་ཚོད་ཏག་ཏག་ཅིག་འཛོམས་གནང་སོང་། ད་ག་དུས་ང་ཚེས་14་ནས་བྱས་རྗེས་ནིའུ་ཡོག་ནིའུ་ཇར་སི། ཨ་ནི་སན་ཧྥ་རན་སིས་ཀོ། པོར་ཊི་ལེན་ཌི། ཝ་ཤིང་ཊོན་ཌི་སི། ཤི་ཀ་གོ། མེ་ཌི་སན། མི་ནི་སོ་ཊ། ཊོ་རོན་ཊོ། ཨ་ནི་དེ་ནས་ཚུར་ཡོང་བྱས་ད་པེ་རིས། ཨ་ནི་སྦེལ་ཇམ་ས་ཁུལ་ཁག་གཉིས། བྷ་ར་སེལ་སི་དང་ཨན་ཊི་ཝར་ཕ། ཨ་ནི་དེ་རིང་དེ་སྐོར་སྐྱོད་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་དུས་ཚོད་ཏག་ཏག་འཛོམས་ཐུབ་ཡ་དེ་སུད་སི་ལ་མ་གཏོགས་བྱུང་མ་སོང་། ད་དེ་མདོ་འཛིན་པ་གསུམ་ཡོད་དུས་ཙམ་པ་ཡང་དེ་དུས་ཚོད་དེ་དེ་ཐུང་ཐུང་འདྲ་བོ་ཅིག་དང་གསོལ་ཇའི་བར་མཚམས་དེ་རིང་པོ་འདྲ་བོ་ཞིག་བཞག་ཤག་དེ་ཡིན་དུས་ཡང་འདིའི་དུས་ཚོད་ནང་ལོགས་ལ་བཤད་ཐུབ་མ་ཐུབ་ཟེར་ཡ་དེ་ཐེ་ཚོམ་ཅིག་རེད་ཤག་ད་རིང་ད་ང་སྐོར་སྐྱོད་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ནས། ཕྱི་རྒྱལ་ཁག་ལ་ཡང་སྐད་ཆ་བཤད་ཡ་འདི་མཐའ་མ་ཆགས་ཀྱི་ཡོད་རེད། ཨ་ནི་དེའི་རྗེས་ལ་ལོ་གསར་ཚེས་པ་1་ནས་བྱས་རྗེས་རྒྱ་གར་གྱི་ས་ཁུལ་ཁག་མང་པོ་ཞིག་ནང་ལ་ཡང་སྐོར་སྐྱོད་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་མཐུན་རྐྱེན་རྣམ་པ་ཚོ་ནང་ཡོད་པ་ནང་བཞིན་བྱས་ནས་མེད་དུས། དུས་ཚོད་ཀྱི་ཐོག་ལ་ཏོག་ཙམ་ཞིག་ཕར་ཚུར་ཕྱིན་པ་ཡིན་ན། མདོ་འཛིན་པ་རྣམ་པ་ཚོ་ལ་ཡང་དགོངས་སེལ་ཞུ་བ་དང་སྦྲགས་བྱས། ངས་སྐད་ཆ་མཇུག་ཅིག་སྒྲིག་བཅུག་རོགས་གྱིས། ད་དེ་རིང་མཐའ་མ་ཡིན་པ་སོང་ཙང་འདི་ཅིག་རེ་འདུན་ཞུ་ཡ་ཡིན། ཡང་སུད་སི་དུས་ཚོད་དང་པོ་ཡོད་དུས་ཙམ་པ་ལ་ཡང་ཁོང་ཚོ་བཀའ་གནང་བྱས། ཁོ་རང་སྤྱི་འཐུས་ཚོགས་གཙོ་བྱེད་པའི་སྐབས་ལ་ནི་དང་པོ་ཞེ་པོ་བྱེད་ཀྱི་འདུག་ང་ཚོས་བཤད་དུས་ཙམ་པ་ཉན་གྱི་མི་འདུག་བསམ་ན། ད་ལྟ་ནས་དགོངས་སེལ་ཞུས་བཞག་ན་བསམ་རེད། འདུག་སེ་ཡིན། ད་རྩ་བའི་ཆ་ནས་ང་ཚོ་ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་གཞི་ཚར་བ་རེད། གྲུབ་འབྲས་གསལ་བསྒྲགས་བསྐྱངས་པ་རེད། གྲུབ་འབྲས་གསལ་བསྒྲགས་བསྐྱངས་པའི་གི་གནས་སྟངས་དེ་བལྟས་པ་ཡིན་ན། ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ང་གཉིས་བར་ལ་ཡང་བར་ཁྱད་གང་གང་འཚམ་ཞིག་ཡོད་རེད། བར་ཁྱད་གང་གང་འཚམ་ཡོད་པའི་གི་གནས་སྟངས་འདི་ལ་ཡང་བལྟས་པ་ཡིན་ན། འོ་ད་རེ་བ་ཞིག་ཨ་ཡིན་ན། ད་དེ་འདྲ་རེ་བཞག་ཞིག་ན་བསམ་བསམ་འདྲ་ཞིག་གི་བསམ་ཚུལ་ཡོང་མི་སྲིད་པ་མ་རེད་དེ། ཡིན་ནའི་དེ་ལས་ལྡོག་སྟེ་ས་གནས་ཁག་མང་པོ་ཞིག་ནང་ལ་ཡང་ཨ་ནི་ད་ཁྱེད་རང་སེམས་ཤུགས་མ་ཆག་ཨ། ང་ཚོ་རྒྱབ་སྐྱོར་བྱེད་མཁན་ཚོ་སྔོན་འགྲོ་ལས་ལྷག་ཅིག་བྱེད་ཀྱི་ཡིན་ཟེར་བྱས་རེད། ཨ་ནི་ས་གནས་སོ་སོའི་ནང་ལ་ཡང་སྐད་འཕྲིན་ཚོགས་པ་དེ་འདྲ་བཙུགས། གོ་སྒྲིག་ཚོགས་ཆུང་དེ་འདྲ་བཙུགས། ཨ་ནི་ས་གནས་ཁག་ཅིག་ད་ངས་འདི་གའི་ཚང་མ་ལ་ཡང་ཁྱེད་རང་ཚོ་གནང་རོགས་བྱེད་ཟེར་རྩ་བ་ཉིད་ནས་ཞུ་ཡའི་གོ་སྐབས་བྱུང་ཡོད་མ་རེད། དེ་ཡིན་དུས་ཙམ་ཁོང་རྣམ་པ་ཚང་མ་ལ་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་འགན་འཁྱེར་བྱས་ད་འདུག་བྱེད་དུས། སོ་སོ་ལ་སེམས་ཤུགས་འཕར་མ་ཅིག་སྐྱེ་ཡག་གི་གཞི་ཞིག་ཆགས་པ་རེད། ཨ་ནི་ད་ནང་བཞིན་གྱི་སྤྱི་བཏང་གི་ས་གནས་མང་པོ་ཞིག་ནང་ལོགས་ལ་ཡང་ད་ད་ལྟའི་སྲིད་སྐྱོང་བློ་བཟང་ལགས་ལ་ཡང་འོས་མང་ང་རག་ཡོད་རེད་དེ། ཡིན་ནའི་ས་གནས་གལ་ཆེ་བ་གཉིས་ཅིག་དཔེར་ན་གངས་ཅན་སྐྱིད་གཤོངས་དང་ཝ་ཤིང་ཊོན་ཌི་སི་ལ་ཡང་ང་ལ་རྒྱབ་སྐྱོར་ཤུགས་ཆེ་བ་ཞིག་བྱུང་ཤག་དེ་ཡིན་དུས་ཕལ་ཆེར་མང་ཚོགས་ནང་ལོགས་ནས་དེ་ལ་ཡང་གོ་བ་ཞིག་ཏན་ཏན་ལེན་ཡོད་ཀྱི་རེད་བསམ་གྱི་འདུག་ལ། གོ་བ་ཁ་ཤས་ཀྱིས་ལེན་ཡོད་ས་རེད། དེ་བྱེད་དུས་གངས་ཅན་སྐྱིད་གཤོངས་ནང་བསྡད་མཁན་གྱི་ལས་བྱེད་དང་མི་དེ་གས་དེ་གིས་ད་རྡ་རམ་ས་ལ་ལ་ཡང་ཉིན་རེ་ཉིན་རེ་ག་རེ་ཡོང་གི་ཡོད་པ་དེ་ཤེས་ཀྱི་ཡོད་རེད། ཤེས་ཀྱི་ཡོད་རྒྱུ་མཚན་ལ་བརྟེན་ནས་ད་ང་ལ་ཡང་རྒྱབ་སྐྱོར་མང་ང་ཞིག་བྱས་པ་རེད། ཨ་ནི་ཝ་ཤིང་ཊོན་ཌི་སི་ལ་ཡོང་མཁན་སུ་ཡིན་པ་ཡིན་ནའི་མང་ང་ཅིག་ད་རླུང་འཕྲིན་ལས་ཁུངས་ཁག་ལ་ཡང་ཕྱག་ལས་གནང་མཁན་ཡིན་དུས། སྤྱི་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་རྡ་རམ་ས་ལ་འཛིན་སྐྱོང་འགྲོ་སྟངས་ཚོ་ག་འདྲ་བྱེད་ཀྱི་ཡོད་མེད་དེ་རྒྱུས་ལོན་ཡོད་པའི་ཆ་ནས། ས་གནས་དེ་གཉིས་ལ་ཡང་ང་ལ་ཡང་རྒྱབ་སྐྱོར་ཤུགས་ཆེ་བ་ བྱུང་ཡོད་པ་དེ་ཡང་ཨ་ནི་ཅིག་ང་ལ་ཡང་སེམས་ཤུགས་འཕར་ཡག་གི་རྒྱུ་མཚན་འཕར་མ་ཞིག་བྱུང་བ་རེད། དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་སེམས་ཤུགས་མ་ཆག་ཨ། ང་ཡི་སེམས་ཤུགས་ཆག་མེད་ཟེར་བྱས་བྱས་ཨ་ནི་སྐོར་རྒྱག་ཡ་དེ་ད་འདུག་ཞིག་འགོ་བཙུགས་རེད། ཨ་ནི་དུས་ཚོད་འདང་ངེས་མ་བྱུང་བའི་རྐྱེན་གྱིས་ས་གནས་ཚང་མ་ལ་བཅར་ཕོད་མི་འདུག་ད་ལྟ་ཡོ་རོབ་ནང་ཡིན་པ་ཡིན་ནའི་ཧྥ་རན་སི་དང་སྦེལ་ཇམ་དང་སུའུ་ཙི་ལན་གསུམ་འདི་མ་གཏོགས་ཅིག་གི་ས་ཁུལ་གཞན་པ་ལ་ཡང་བཅར་ཐུབ་ཡོད་མ་རེད། བྱང་ཨ་མི་རི་ཀའི་ནང་ལོགས་ཡིན་པ་ཡིན་ནའི་ས་ཁུལ་བརྒྱད་ཅིག་ལ་མ་གཏོགས་བཅར་ཐུབ་ཡོད་མ་རེད། དེ་ཡིན་དུས་ས་ཁུལ་བཅར་མ་ཐུབ་ས་འདི་གའི་དེ་ལ་ཡང་སྣང་ཆུང་བཏང་བཞག་པ་དང་མཐོང་ཆུང་བཏང་བཞག་པ་དང་རྩིས་མེད་བཏང་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། དེ་རིང་དེ་རྣམ་པ་ཚོའི་ས་ཁུལ་ལ་ཡང་ད་ཐད་གཏོང་བཏང་གི་ཡོད་པ་སོང་ཙང་། རྣམ་པ་ཚོས་གཟིགས་ཀྱི་ཡོད་པ་ཡིན་ན། ངས་དགོངས་སེལ་ཞུ་བ་དང་སྦྲགས་བྱས། ཁོ་རང་ང་ཚོའི་ས་ཁུལ་ལ་སླེབས་མ་སོང་། ཨ་ནི་འོས་བླུགས་མེད་ཟེར་འདི་བསམ་བློ་ལ་མ་འཁྱེར་བ་བྱས། ར་ས་ཁུལ་ལ་བཅར་མ་ཐུབ་ཡ་དེ་དུས་ཚོད་མ་འདང་བའི་རྒྱུ་མཚན་ལ་བརྟེན་ནས་ཡིན། གཞུག་མ་ཐོབ་སོང་ན་ཨ་ནི་ཏན་ཏན་ས་ཁུལ་ཚང་མ་ལ་ཡང་བཅར་ཐུབ་ཡ་ཡི་འབད་བརྩོན་ཞུ་གི་ཡིན་ཞེས་ནས་འདིའི་མཉམ་དུ་ཅིག་ཞུས་བཞག་ན་བསམ་པ་རེད། ད་དེ་རིང་དེ། ཡོ་རོབ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གོ་སྒྲིག་ཞུ་མཁན་ཁག་ཅིག་བཅས་ལྷག་པར་དུ་ད་ལྟ་སུད་སི་ནང་ལོགས་ལ་ཡང་ཨ་ནི་དང་དུ་བླངས་ནས་ཁོང་རྣམ་པ་ཚོས་འགན་འཁྱེར་བྱས་ད་ང་རྒྱབ་སྐྱོར་ཞུས། ད་ནང་བཞིན་ང་དེ་བ་ཡོང་ཡ་གོ་སྒྲིག་བྱས་མཚོན་པའི་གི་ལས་དོན་ད་མང་པོ་ཅིག་སོ་སོ་སོའི་དུས་ཚོད་བཏང་ཡོད་རེད། ཨ་ནི་དངུལ་འགྲོ་གྲོན་བཏང་ཡོད་རེད། དེ་ཚོ་ཡང་དངུལ་འགྲོ་གྲོན་བཏང་ཡ་དེ་ཚོ་ཡང་ང་ཚོ་འོས་བསྡུ་སྒྲིག་གཞི་ད་འོས་བསྡུ་ལས་ཁང་གི་ལམ་སྟོན་དང་མ་འགལ་བའི་ཐོག་ནས་ད་ལྟ་ང་ཡོ་རོབ་ཡོང་ཡ་དེ་ག་ཚང་མ་རྡ་རམ་ས་ལ་གཞུང་གི་ངོས་ནས་ཡོད་པའི་གི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་བརྒྱུད་ནས་བྱས་པ་རེད། ད་ནང་བཞིན་བྱང་ཨ་མི་རི་ཀ་འགྲོ་ཡ་དེ་ག་ཚང་མ་ལོ་ཨ་ནི་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་མཚན་ཐོག་ནས་དང་བཀའ་འཁྲོལ་ནས་བཀའ་འཁྲོལ་འོག་ནས་དེ་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་གཅིག་གསལ་བཤད་ཞུ་བ་ཡིན་ན། ཡང་མང་ཚོགས་ནང་ལོགས་ལ་ཡང་གཞུང་མང་ཅིག་ལ་མ་སྲིད་མ་རེད། ད་སྤེན་པ་ཚེ་རིང་སྐོར་ར་མང་པོ་ཞིག་བརྒྱབ་སོང་། འབུམ་བརྒྱད་དེ་བརྒྱད་བཞག་ཟིན། ཡང་ལ་མ་སྲིད་མ་ད་ད་ལྟ་ང་འདུག་འགྲོ་དུས་ཙམ་པ་ལ་ཁ་ཤས་དེ་སྐྱོན་རེ་རེ་ད་ལྟ་ལྟ་དེ་ང་ཚོ་ནང་ལ་ཡོད་ད། ར་ཁོ་དེ་རིང་ཡང་ད་སུད་སི་ལན་མཐའ་མ་དེ་ཚོ་ད་ཁོ་སྐྱོན་ག་རེ་སོང་འདུག་ང་དེ་རིང་ཅིག་ཟིན་ན་མ་གཏོགས་བྱས་བྱས་འདུག་ལྟ་དེ་ང་དེ་འདྲ་ཡོད་དུས་འོ་དེ་ཚོའི་མཉམ་དུ་གསལ་བཤད་ཞུས་བཞག་པ་ཡིན་ན་གཞུང་མང་བཤད་མ་དགོས་ཡ་ཆགས་ཀྱི་རེད་བསམ་བསམ་འདྲ་ཞིག་འདུག་ཅིང་དྲན་པ་རེད། ཨ་ནི་ཁོང་རྣམ་པ་ཚོ་ད་ལྟ་དེ་ས་གནས་གོ་སྒྲིག་ཞུ་མཁན་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ནས་ཨ་ནི་རྣམ་པ་ཚོ་དེ་གནད་ཡོད་མང་པོ་ཞིག་ཕེབས་ཤག་ས་གནས་ཀྱི་སྤྱི་འཐུས་རེད། ད་ནང་བཞིན་གྱི་སྐུ་ཚབ་དོན་གཅོད་རེད། ཨ་ནི་དེ་ཇི་ནི་ཝ་དོན་གཅོད་དང་སྤྱི་ཟུར་རྣམ་པ་ད་དེ་ཚོའི་ནང་ལོགས་ནས་ང་མཉམ་དུ་ལས་ཀ་བྱེད་མྱོང་བའི་མང་པོ་ཞིག་འདུག་ད་ལྟ་ངག་དབང་གངས་ལྗོངས་ཚང་ལགས་རེད། ཨ་ནི་ཚེ་རྡོར་ལགས་ང་ལས་རྒན་པ་རེད། ང་ཚོ་ལོ་ལྔ་མཉམ་དུ་ལས་ཀ་བྱས་པ་རེད། ངག་དབང་ལགས་ང་ཚོ་ལོ་ལྔ། ཨ་ནི་ཆོས་རྒྱལ་བསྟན་འཛིན་ལགས་ང་ཚོ་སྤྱི་འཐུས་ལོ་ལྔ་མཉམ་དུ་ལས་ཀ་བྱས་པ་རེད། སྐལ་བཟང་རྒྱལ་མཚན་ལགས་འཛིན་སྐྱོང་ཕྱག་ལས་གནང་བ་དང་དངོས་གྲུབ་རྡོ་རྗེ་ལགས་འཛིན་སྐྱོང་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ང་ཚོ་ག་ལ་གང་འཚམ་ཅིག་ཕར་ཚུར་བརྒྱུད་ཡོད། ད་ང་གང་ཡིན་མིན་ཅིག་མང་ཆེ་ཅིག་ཁོང་ཚོས་ཤེས་ཀྱི་རེད། ད་ནི་ངས་གསལ་བཤད་བྱས་ཚར་བའི་རྗེས་ལ་ཡ་ད་དུང་སྤེན་པ་ཚེ་རིང་ཟེར་མཁན་དེ་མགོ་ཚོས་མ་སོང་ཞེས་ནས་གནས་སྟངས་ཤིག་ལྷག་པ་ཡིན་ན། ཨ་ནི་ཁོང་རྣམ་པ་ཚོར་སྐད་ཆ་དྲིས་པ་ཞིག་ང་ག་འདྲ་ཡོད་མེད་ཅིག་རེད་བ། ཨ་ནི་འདུག་སེ་རེད། དེ་ཡིན་དུས་ཨ་ནི་དེ་ནང་བཞིན་དེ་ས་གནས་ཀྱི་སྒྲིག་འཛུགས་ར་སུད་སི་དང་ལིག་སྟན་སི་ཊན་གྱི་མི་མང་གི་སྒྲིག་འཛུགས་ཟེར་ནའི་རེད། ས་གནས་འཐུས་མི་ཚོགས་འདུ་ཁོང་རྣམ་པ་ཚོས་དེ་མཐུན་འགྱུར་གནང་ཤག་ཨ་ནི་འོས་བསྡུའི་ལས་རིམ་འདི་ཕྱིན་པའི་སྐབས་དེ་ལ་བསམ་ཚུལ་འདྲ་མང་པོ་ཡོང་གི་རེད། དེ་ནས་ཡོང་གི་རེད། དེ་ཡིན་དུས་ཚང་མ་དྲང་བདེན་བྱེད་དགོས་ཡ་གལ་ཆེན་པོ་རེད། ཨ་ནི་ས་ཁུལ་ཁག་ཅིག་ལ་ནི་ང་རྒྱབ་སྐྱོར་བྱེད་མཁན་ཚོའི་གི་བོད་རིགས་ཚོགས་པ་ཚོ་ལ་འབྲེལ་བ་གནང་མི་འདུག་དེ་ཡིན་སོ་སོ་རང་འགན་འཁྱེར་བྱས་བྱས་ཤག་ཨ་ནི་དེ་སུད་སི་དང་ལིག་སྟན་སི་ཊན་གྱི་ས་གནས་ཡིན་པ་ཡིན་ན་ནི་དེ་ཚོགས་གཙོ་དེ་འབྲེལ་བ་ཞུས། ཚོགས་གཙོའི་རྒྱུན་ལས་ཡང་གྲོས་བསྡུར་གནང་བྱས་ཨ་ནི་མི་མང་འདུ་འཛོམས་བྱེད་ཡ་དང་ད་ལྟ་དེ་ཚོགས་ཁང་རིན་མེད་ཐོག་ཡིན་པ་འདྲ་བ་ན་རིན་མེད་ཐོག་ནས་ཐབས་ཤེས་གནང་བ་དེ་གའི་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། སྤྱི་ཚོགས་ནང་ལོགས་ལ་ལག་ལེན་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། ལྷག་པར་དུ་མི་མང་ནང་ལོགས་ལ་ཡ་ད་དངོས་ཡོད་གནས་ཚུལ་གང་ཡིན་དང་མིན་ཟེར་ཡ་འདི་ད་དབྱེ་བ་ཕྱེ་ཁག་པོ་ཆེ། ང་རང་སྤྱི་ཚོགས་ནང་དཀའ་ངལ་ཆེ་ཤོས་འདི་དངོས་ཡོད་གནས་ཚུལ་འདི་རྟོགས་མ་ཐུབ་བྱས་བྱས། ཨ་ནི་དཀྲོག་གཏམ་གྱི་སྤྱི་ཚོགས་ནང་ལོགས་ལ་འདུག་ཕྱིར་སྐོར་ར་འཁོར་བྱས་བདེན་པ་ཡིན་དང་མིན་ད་གིན་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་དངོས་ཡོད་ཡིན་དང་མིན་དབྱེ་བ་ཕྱེ་མ་ཐུབ་པའི་ཐོག་ནས་ཨ་ནི་མང་པོ་ཞིག་གོ་ཁོག་བྱས་འདུག་ཕྱིན་བསྡད་ཀྱི་ཡོད་རེད། ད་ལྟ་ང་སྐོར་སྐྱོད་འགྲོ་ཡ་རེད། ད་ལྟ་ང་སྐོར་སྐྱོད་ཡོང་ཡ་འདི། ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་འདི་ད་ང་བསམ་བློ་གི་ནང་མ་སུ་ནས་ཆེ་ཤོས་དེ་ཆགས་ཀྱི་ཡོད། ནང་མ་སུ་ནས་ཆེ་ཤོས་དེ་ཆགས་ཀྱི་ཡོད་དུས་ཙམ་པ་འདིའི་འགན་འཁྱེར་མཁན་གྱི་མ་འོངས་པའི་འགོ་ཁྲིད་ཡང་མིན་ན་ད་ལྟའི་འགོ་ཁྲིད་སུ་ཡིན་པ་ཡིན་ནའི་ ངོ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡོད། ཨོ་མི་འདི་ང་ཚོའི་འོས་བླུགས་ནས་སྐྱེས་པ་ཡིན། ཡང་མིན་ན་དགག་བྱ་བྱས་ནས་སྐྱེས་པ་ཡིན་ཏེ་ཁོ་སུ་ཡིན་མིན་ཅིག་ང་ཚོ་ངོ་ཤེས་ཀྱི་ཡོད་ཟེར་ཡ་དེ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེའི་རྒྱུ་མཚན་ལ་བལྟས་ནས་ང་ད་ལྟ་སྐོར་ར་འགྲོ་བའི་སྐབས་དེ་ངའི་མི་ཚེའི་ལོ་རྒྱུས་དང་མཉམ་དུ་ད་ལྟ་བར་དུ་ངས་ལས་ཀ་ག་རེ་ག་རེ་བྱས་ཡོད་རེད། འདི་གཅིག་འགྲེལ་བཤད་ཞུ་གི་ཡོད། ཨ་ནི་འོས་བསྡུའི་ལས་རིམ་དང་འབྲེལ་བའི་ཐོག་ནས། འོས་བསྡུ་འགྲོ་བསྡད་པའི་སྐབས་ལ་ད་མང་པོ་ཅིག་གིས་ཁས་ལེན་མང་པོ་ཅིག་བྱེད་ཀྱི་རེད། ངས་གཅིག་བྱེད་གཉིས་བྱེད་ཀྱི་ཡིན་གསུམ་བྱེད་ཀྱི་ཡིན་ཟེར་འགྲུབ་ཀྱི་ཡོད་དང་མེད་ཀྱི་གནས་སྟངས་འདི་མི་མང་གིས་བརྟག་དཔྱད་གནང་དགོས་པ་རེད། ད་ལྟའི་བརྒྱུད་རིམ་ཐོག་ནས་དེ་སྔ་ཕྱིན་ཟིན་པ་རེད། ད་མ་འོངས་པ་འདི་འདྲ་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་འདི་མི་མང་གིས་བརྟག་དཔྱད་གནང་དགོས་ཡོད་རེད། དེ་ཡིན་དུས་ཨ་ནི་མི་དེས་མ་འོངས་པ་ག་རེ་བྱེད་ཐུབ་ས་རེད་མ་རེད་ཟེར་ཡ་འདི་འདས་པའི་ཁོས་ལས་ཀ་ག་རེ་བྱས་འདུག་འདིར་བལྟས་ནས་རྣམ་པ་ཚོ་གིས་ཚོད་དཔག་ག་རེ་གང་འཚམ་ཅིག་བྱེད་ཐུབ་ཀྱི་རེད། དེ་ཡིན་པའི་སོང་ཙང་ངས་ལས་འགུལ་དང་མཉམ་དུ་ཉམས་མྱོང་དེ་ཞུ་བསྡད་ཀྱི་ཡོད། ཨ་ནི་དེ་ཐོག་ནས་ད་མ་འོངས་པ་དངོས་སུ་ངས་ཁྱེད་རང་ཚོས་ང་ལ་ཡིད་ཆེས་བྱས་བྱས་རེད་བ། སྲིད་སྐྱོང་འགན་དེ་སྤྲད་པ་ཡིན་ན། འགན་དེ་བསྐུར་བ་ཡིན་ན། ཨ་ནི་ངས་ག་རེ་བྱེད་ཀྱི་ཡིན་ཟེར་ཡ་འདུག་གང་ལྟར་བཤད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོའི་ད་དངོས་གནས་ཁོས་ལག་ལེན་བསྟར་ཐུབ་ཡ་ཅིག་རེད་འདུག་རེད་མི་འདུག་དེ་རྣམ་པ་ཚོ་བརྟག་དཔྱད་གནང་ཡ་རེད། དེ་ཚོ་བརྟག་དཔྱད་གནང་པའི་ཐོག་ནས་ད་མི་དེ་ལ་འོས་བླུག་དགོས་འདུག་མི་འདུག་དེ་སོ་སོས་ཐག་གཅོད་ཡ་རེད། རྩ་བའི་ཆ་ནས་ང་ལ་ཡ་དབུས་གཙང་ཆོལ་ཁའི་ངོས་ནས་རྒྱབ་སྐྱོར་གནང་ཡོད་རེད། ད་ཉེ་བའི་ཆར་མངའ་རིས་སྤྱི་མཐུན་ཚོགས་པས་རྒྱབ་སྐྱོར་བྱས་ཡོད་རེད། མི་སྒེར་མང་པོ་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ཚོ་ཡང་རྒྱབ་སྐྱོར་ག་རེ་བྱས་ནས་བྱེད་ཀྱི་འདུག་རྒྱུ་མཚན་ག་འདྲ་ཅིག་ཐོག་ནས་བྱེད་ཀྱི་འདུག་དེ་ཚོ་གཟིགས་དགོས་ཡ་གལ་ཆེན་པོ་རེད་མ་གཏོགས་ཅིག་ཆོལ་ཁ་འདི་ག་རེ་རེད། ཆོས་བརྒྱུད་ག་རེ་རེད་ཟེར་འདི་ལྟ་ཡ་གལ་ཆེན་པོ་མ་རེད་བསམ་གི་རེད། ང་ཚོ་མང་གཙོའི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཆབ་སྲིད་ཚོགས་པ་མེད་པའི་སོང་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་ལས་འགན་ཆེན་པོ་ཆེན་པོ་ཞིག་འཁྱེར་དགོས་ཡ་འདི་རང་བཞིན་གྱིས་ཆགས་བསྡད་ཡོད་རེད། ཆབ་སྲིད་ཚོགས་པ་ཡོད་པ་ཡིན་ན་ཡང་འགྲོ་ལུགས་འགྲོ་སྟངས་ཁག་ཁག་ཅིག་ཆགས་ཀྱི་རེད། འདུག་ཟེར། ཡང་དབུས་གཙང་དང་མངའ་རིས་དེ་ཚོའི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་པ་རེད་ཟེར་གྱི་ནི་རེད་བ། དེ་ཡིན་པའི་ཆ་ནས་ང་དབུས་གཙང་གི་ཁྱབ་ཁོངས་ཡིན་པའི་ཆ་ནས་ང་ཡིན་གཅིག་མིན་གཅིག་བླུག་དགོས་རེད་བསམ་བསམ་བྱས་པ་ཡིན་ན་དེའི་ནོར་འཁྲུལ་རེད། རེད་བ། དབུས་གཙང་ཡིན་པ་ཡིན་ནའི་མངའ་རིས་ཡིན་པ་ཡིན་ནའི་ང་རྒྱབ་སྐྱོར་བྱེད་མཁན་སུ་ཡིན་པ་ཡིན་ནའི། ཁོས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ལས་ཀ་ཞིག་བྱེད་ས་རེད་བྱེད་ས་མ་རེད། ཁོས་འཇོན་ས་རེད་འཇོན་ས་མ་རེད། འདི་ལ་བལྟས་ནས་རྒྱབ་སྐྱོར་བྱེད་དགོས་ཀྱི་རེད། དབུས་གཙང་དང་མངའ་རིས་ཁོང་ཚོ་ཡིན་པ་ཡིན་ནའི་མི་མང་ལ་ཡ་ད་ཁྱེད་རང་ཚོ་དབུས་གཙང་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སྤེན་པ་ཚེ་རིང་བླུག་དགོས་རེད་ད་ཟེར་ནས་བཀའ་བཏང་ཤེས་ཡ་ཡོད་མ་རེད། རེད་བ། དེ་བྱས་པ་ཡིན་ན་ཨ་ནི་མི་མང་གི་མང་གཙོའི་འོས་བླུག་ཡ་གི་ཁེ་ཕན་དེ་ལ་ཡ་དོ་ཕོག་འགྲོ་བ་རེད། བ། དེ་ཡིན་དུས་ངས་དེ་སྔོན་ལ་བཤད་མྱོང་། ངའི་ཕ་ཡུལ་གཅིག་པ་ཡིན། ངའི་མཛད་རྗེས་གཅིག་པ་ཡིན། སློབ་གྲྭ་གཅིག་པ་ཡིན། གཞིས་ཆགས་གཅིག་པ་ཡིན། སྤུན་ཀྱག་ཡིན་ཟེར་བྱས་ང་ལ་འོས་མ་བླུག་རོགས་བྱས། ངས་དངོས་གནས་དྲང་གནས་ཅིག་བྱེད་ས་རེད་བསམ་པ་ཡིན་ན་ཁྱེད་རང་ཚོ་ཡིད་ཆེས་ཤིག་རྙེད་པ་ཡིན་ན་ང་ལ་འོས་བླུག་ཤོག་ཁྱེད་རང་ཚོ་འོས་བླུག་པ་འདི་ངས་ཆུད་ཟོས་མ་འགྲོ་ཞིག་ངས་བྱེད་ཀྱི་རེད་ཟེར་ནས་དེ་སྔ་ངས་འདུག་སེ་བཤད་བསྡད་ཡོད། ད་ལྟ་ཡིན་པ་ཡིན་ནའི་འདུག་སེ་བཤད་ཡ་ཡིན། ཨ་ནི་འོས་བསྡུ་བརྒྱུད་རིམ་འདིའི་ཐོག་ནས་ད་ཅིག་མང་པོ་ཅིག་ང་ལ་སྐྱོན་མེད་པར་སྐྱོན་བཟོས། ད་ང་དེ་ནས་འགོ་བཙུགས་ནས་བྱས་བྱས་པའི་ཆ་རྐྱེན་ཆུང་ངུ་འདི་ནས་ཡར་འགྲོ་ཞེས་འདྲ་མི་འདྲ་འདི་ནས་བཤད་བསྡད་ཀྱི་འདུག་རེད་བ། གཅིག་འདི་ག་རེ་ཟེར་གྱི་ཡོད་རེད། ཚོགས་གཙོ་སྤེན་པ་ཚེ་རིང་ཁོ་རང་སྒེར་གྱི་དོན་དག་འགྲོ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་སྙུང་གཞི་བཞེས་བསྡད་ཡོད་རེད། ཁོ་སྒེར་གྱི་དོན་དག་འགྲོ་བསྡད་ཡོད་རེད། ང་ད་ལྟ་དེར་འགྲོ་བསྡད་ཡོད་དེ་ང་སྒེར་གྱི་དོན་དག་འགྲོ་གི་ཡོད་བསམ་གྱི་མེད་ད། ང་སྤྱི་པའི་དོན་དག་འགྲོ་གི་ཡོད་བསམ་དེ་ཙམ་མ་གཏོགས་ཅིག་གིས་ང་སྲིད་སྐྱོང་ཆགས་པ་ཡིན་ན་ང་ཞེ་པོ་ཅིག་དཔེ་དབང་ཆེན་པོ་དང་རྫིག་པོ་དང་འཁྲབ་པའི་ཚོ་འདོད་པ་ཡང་མེད། ང་སྲིད་སྐྱོང་ཆགས་པའི་རྗེས་ལ་ད་ལྟ་སྤེན་པ་ཚེ་རིང་གང་ཡིན་པ་ད་ག་རང་ནང་བཞིན་བྱས་ལས་ཀ་བྱས་འགྲོ་གི་རེད་མ་གཏོགས་ཅིག་གིས། ང་དབང་ཆ་ཞིག་རག་སོང་བསམ་རྫིག་པོ་བྱས་དགའ་པོ་སེ་མེད། རེད་བ། བོད་སྤྱི་པའི་དོན་དག་ལ་ཡ་ཞབས་ཕྱི་ཞུ་དགོས་བསམ་ནས་འགྲོ་བསྡད་ཀྱི་ཡོད། ད་ལྟའི་དུས་ཚོད་འདི་ལ་ཡ་ངས་མ་བྱས་པ་ཡིན་ན་འགྲིག་ས་མ་རེད་བསམ་བསམ་འདྲ་བྱས་འགྲོ་བསྡད་ཀྱི་ཡོད་མ་གཏོགས་ཅིག་ང་སྒེར་གྱི་ཁེ་ཕན་གྱི་དོན་དག་ལ་ང་འགྲོ་བསྡད་ཀྱི་མེད། རྒྱལ་བ་རིན་པོ་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་བདེ་པོ་མེད་པ་དང་སྐུ་གཟུགས་བརྟག་དཔྱད་ད་དུས་ནམ་རྒྱུན་ནང་བཞིན་གནང་གི་ཡོད་པ་འདི་ང་ཚང་མ་ལ་ཤེས་ཀྱི་ཡོད་རེད། ང་ཚང་མ་ལ་ཐུགས་འཚབ་ཡོད་རེད། བྱས་ཙང་ཞབས་རིམ་སྒྲུབ་ཀྱི་ཡོད་རེད། ཞབས་རིམ་སྒྲུབ་ཡས་དང་དེ་ཚོ་ང་ཚོའི་ལས་འགན་རེད། དེ་ལས་ལྷག་ཅིག་ལས་འགན་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཡས་དེ་རེད། རྒྱལ་བ་རིན་པོ་ཆེས་གཅིག་གཅིག་གཉིས་གཉིས་བྱས་བཤད། ལས་ཀ་བྱས་དེ་ག་ཚང་མ་སྐུ་མདུན་གྱི་དགོངས་པ་དང་ལྡོག་ཕྱོགས་བྱས་བསྡད་པ་ཡིན་ན། ཨ་ནི་བླ་སློབ་ཀྱི་དམ་ཚིག་ཉམས་འགྲོ་བ་རེད། བླ་སློབ་ཀྱི་དམ་ཚིག་ཉམས་པའི་བརྒྱུད་ནས་ད་བླ་མའི་སྐུ་སྲོག་ལ་ཡ། སྐུ་ཚེ་ལ་ཡ། ཨ་ནི་དོ་ཕོག་འགྲོ་ཡ་དེ་འདུག་སེ་ཡོང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས། རྒྱལ་བ་རིན་པོ་ཆེ་སྨན་ཁང་ལ་བཞུགས་བྱས་ང་སྨན་ཁང་ཕྱི་ལོགས་བསྡད་བྱས། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཡག་རུ་འགྲོ་ཡ་ཡོད་མ་རེད་པ། དེ་རེད། ཁ་སང་རོ་ཆེ་སི་ཊར་ཕ་གིར་ཝ་ཤིང་ཊོན་སླེབས་དུས་ཙམ་པ་ནས་དོན་གཅོད་སྐལ་རྡོར་ལགས་ལ་ཡང་འབྲེལ་བ་ཞུས་པ་ཡིན། རེད་བ། ག་དུས་ཀྱི་ཡིད་མ་ཆེས་མཁན་དེ་འདྲ་དང་དཀྲོག་གཏམ་རྒྱག་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་སྐལ་རྡོར་ལགས་ལ་ཞལ་པར་གནང་། ཚོགས་གཙོས་ཁ་པར་འབྱོར་སོང་འབྱོར་མ་སོང་ཟེར། ཁྱེད་རང་ལན་ག་རེ་བརྒྱབ་པ་ཟེར་ནས། སྐལ་རྡོར་ལགས་འབྲེལ་བ་ཞུས་ཡིན། སྐལ་རྡོར་ལགས་ཀྱིས་ཨ་ནི་བསྟན་འཛིན་ཟླ་བ་ལགས་ལ་བཀའ་འདྲི་ཞུ་གི་ཡིན་ཞེས་གསུངས་སོང་། དེའི་རྗེས་ང་ཚོ་ལན་ཕེབས་ཡ་ལ་ཨ་ནི་ད་ལྟ་ཉི་མ་བཞི་ཟིན་ན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་མ་རྟག་པར་རེ་ཞིག་སྐུ་གཟུགས་བརྟག་དཔྱད་ལ་ཕེབས་དགོས་འདུག་དེའི་སྐབས་དེ་ལ་ཡ་ཨ་ནི་མཇལ་ཁ་མ་གནང་ཡ་ཐག་ཆོད་སོང་ཞིང་སྤྱི་ཡོངས་མཇལ་ཁ་མ་གནང་ཡ་ཐག་ཆོད་སོང་ཞིང་ཐུགས་བཀའ་གནང་གི་འདུག་ཨ་ནི་དེ་འདྲའི་ཅིག་གསུང་གིན་གསུང་གིན་ལ་ཡ་ང་ཚོགས་གཙོ་ཡིན་ཡིན་གཅིག་མིན་གཅིག་ང་རྒྱལ་བ་རིན་པོ་ཆེ་མཇལ་ཁ་དགོས་ཡོད་ཟེར་ངས་ག་འདྲ་ཞུ་ཤེས་ཀྱི་རེད། རེད་བ། ང་དེ་འདྲའི་ཅིག་ད་དངོས་ཡོད་གནས་སྟངས་སུ་དེ་འདུག་སེ་རེད། ད་དེ་འདྲའི་འདྲ་བོ་དཀྲོག་གཏམ་དང་དེ་འདྲ་མང་པོ་ཅིག་སྤེལ་ཡོང་གི་ཡོད་རེད། དེ་ཚོ་ཅང་ལ་ད་ང་ཚོ་གསལ་པོ་ག་ཚོད་ཅིག་བཟོ་ཐུབ་ཡ་མི་མང་དེ་དཀྲོག་གཏམ་གྱི་ཐོག་ནས་མགོ་མ་འཁོར་ཡ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཅང་ག་གི་ཞར་དང་ཞོར་ལ་ཡང་ཅིག་གསལ་བཤད་འདྲ་བོ་བྱེད་དགོས་ས་ལ་བྱས་བྱས་འགྲོ་བཞིན་འགྲོ་བསྡད་ཀྱི་ཡོད། ད་ངའི་མི་ཚེའི་ལོ་རྒྱུས་སུ་བྱས་པ་འདི་ནང་ལོགས་ད་ངའི་གཞིས་ཆགས་གཅིག་པ་དང་སྔ་མོ་ནས་ང་ངོ་ཤེས་མཁན་དེ་འདྲ་མང་པོ་འདུག་ཁོང་ཚོ་ལ་སྐད་ཆ་དྲིས་ན་འགྲིག་གི་རེད། ང་སྐྱེས་ས་དེ་མི་ག་སྦེལ་ཀོབ་སྐྱེས་པ་རེད། པཱ་ལགས་མིང་བློ་བཟང་སྙན་གྲགས་ལགས་ཞུ་གི་ཡོད་རེད། ཨ་མ་ལགས་མིང་མཚམས་ལགས་ཞུ་གི་ཡོད། ཨ་མ་ཚེམ་པོ་བསྡད་ཟེར་རྒྱབ་ཀྱི་རེད། གཞན་པ་ད་ང་ཚོ་ཞིང་ཁ་ཡག་གཉིས་གསུམ་འདྲ་ཞིག་བཏབ་བྱས་འདུག་ཕྱིན་འཚར་ལོངས་བྱས་ཡོད་རེད། ང་ཚོ་གཅིག་པོ་མ་རེད། ད་དེའི་སྐབས་ཀྱི་ད་མི་ཚང་མང་ཆེ་བ་ཞིག་སྐྱོ་པོ་རེད། ཚང་མ་ལོ་བཙན་བྱོལ་སླེབས་ཚར་གཞིས་ཆགས་བཙུགས་ཚར་བྱེད་དུས་ཙམ་པ་ལ་ཚང་མ་ལོ་དཀའ་ངལ་མང་པོ་ཡོད་རེད། ཡིན་ནའི་ང་ཚོའི་ནང་འདིར་ད་ཕྲུ་གུ་དགུ་ཐམ་པ་ཡོད་རེད། ཕ་གཅིག་མ་གཅིག་ཕྲུ་གུ་དགུ། ཕྲུ་གུ་དགུ་ཡོད་དུས་ཡང་རང་བཞིན་གྱིས་ཏོག་ཙམ་དཀའ་ངལ་ཆེ་བ་ཅིག་ཅོ་ཅོ་རྒན་ཤོས་དེ་ཡི་གེ་རྡ་རམ་ས་ལ་ལ་ཡ་དམག་ཇག་ཡིན་དུས་ཙམ་པ་ནས་བཞག་ཡང་ཁོ་བརླག་བྱས་མིང་བརྗེ་པོ་ཐེབས། ར་བརླག་བྱས་འཛིན་གྲྭ་ལྔ་པ་ཟེར་བ་ནས་རྙེད་ཡོད་མ་རེད། འཛིན་གྲྭ་བརྒྱད་པ་ཟེར་བ་ནས་རྙེད། ལྔ་པ་ནས་རྙེད། འཛིན་གྲྭ་བརྒྱད་པ་ཟེར་བ་ནས་སྦེལ་ཀོབ་བསྡད། དེ་ནས་ཝ་ར་མི་སི་ཕྱིན་དམག་སྒར་ཕྱིན་སྐུ་མདུན་སྐུ་སྲུང་བྱས་ཏེ་ད་ལྟ་མེད་ཀ་སྦེལ་ཀོབ་བསྡད་བསྡད་ཡོད། ཡང་ནང་བཞིན་ཨ་ཅག་རྒན་པ་ཚོ་རུ་ཕྱིན་པ་ཡིན་ན་ལོ་13ནས་དམག་སྒར་ཕྱིན་པ་རེད། ནང་གི་དཀའ་ངལ་སེལ་ཡག་གི་ཆེད་དུ། གཟུགས་སྟོབས་ཆེན་པོ་རེད་ཞུ་ཡ་རེད། ངས་འདི་བསམ་པ་ལ་ད་ནང་གི་འགན་སུ་མང་ཆེ་ཅིག་འགན་གང་བབས་པ་རེད། ཆུང་ཆུང་སྒང་ནས་དེ་ཚོ་ལོ་བཅུ་གྲངས་ནས་ད་དགུ་བཅུ་དེ་བ་ནས་ཕྱིན་ནས་ཞིང་ལས་བྱེད་ཡ་དེ་ཚོ་ད་དཔེ་མང་པོ་ཅིག་བྱས་ཚར་བ་རེད། ང་འཛིན་གྲྭ་བཞི་པ་ནས་མིང་འདོགས་ཕོ་གསར་ཟེར་བཏགས་ཡོད། བཏགས་ཚར་བ་ཕོ་གསར་ཟེར་ནས། རྗེས་སུ་རྒན་བདག་ཆགས་པའི་སྐབས་ལ་རྒན་བདག་ཕོ་གསར་ཟེར་དགོས་རེད། འཛིན་གྲྭ་གཅིག་པ་སྔོན་མ་ནས་སྐད་ཆ་དྲིས་ན་རྒན་བདག་སྤེན་པ་ཚེ་རིང་ནང་ཤར་མགོ་ཚོས་མ་རེད། རྒན་བདག་ཕོ་གསར་ལ་ལམ་སང་མགོ་ཚོས་རེད། ར། ད་ང་ལྟར་ཞིང་ཁ་ལས་ཀ་བྱེད་ཡ་ནས་ཕྱིན་འཛིན་གྲྭ་སོ་སོ་སོ་སློབ་སྦྱོང་བྱེད་ཡ་རེད། ནང་གི་ཁ་ལག་བཟོ་ཡ་རེད། བ་ཕྱུགས་ལ་ལྟ་རྟོག་བྱེད་ཡ་རེད། འོ་མ་བཞོ་ཡ་རེད། གང་ཅིའི་ཐོག་ལ་ཡ་ད་ལས་ཀ་མང་པོ་ཞེ་པོ་ཅིག་བྱས་མྱོང་། དེ་ངས་ག་ཅི་ནས་ཞུ་གི་ཡོད་ཟེར་ན། ཆུང་དུས་ནས་ཕྱིན་འགན་མང་པོ་ཅིག་འཁྱེར་བྱས་དཀའ་ལས་བརྒྱབ་ནས་ཡོང་མཁན་ཞིག་ཡིན། ད་ལྟ་བར་དུ་དཀའ་ལས་བརྒྱབ་པ་ཡིན། མ་འོངས་པ་ཡིན་པ་ཡིན་ནའི་ངས་དཀའ་ལས་བརྒྱབ་ཐུབ་ཀྱི་རེད། དཀའ་ལས་བརྒྱབ་ཡ་ལ་ང་འཛེམ་ཟོན་མེད་ཟེར་འདི་ད་ཁུངས་སྐྱེལ་ཡ་སོ་ཞིག་ང་ལ་ཆུང་ཆུང་ནས་འདུག་སེ་བྱས་པ་རེད། གནས་སྟངས་སྐྱོ་པོ་རེད་དེ། དཀའ་ལས་མང་པོ་བརྒྱབ་པ་རེད། ཡང་སྡུག་པོ་ཞིག་མཐོང་མ་མྱོང་། རེད་བ། འོ་དེ་རེད། ད་དེ་ནས་འཛིན་གྲྭ་དགུ་པ་སླེབས་པའི་སྐབས་ལ་ཡང་སློབ་གྲྭའི་སྤྱི་ཁྱབ་རྒན་བདག་བཟོས་པ་རེད། ཨ་ནི་དེ་དུས་སྤྱོད་པ་འདྲ་བྱས་བསྡད་ཟེར་བ་རླུང་ཚ་པོ་འདྲ་བྱས་བྱས། སྤྱི་ཁྱབ་རྒན་བདག་བྱས་པའི་འཛིན་གྲྭ་དགུ་པ་ཡིན་དུས་ཙམ་པ་ལ་འཛིན་གྲྭ་11པོ་བཀའ་བཀྱོན་བཏང་བྱས་པ་རེད། བཀའ་བཀྱོན་བཏང་། ཡིན་ནའི་སློབ་གྲྭ་ལོ་གསུམ་དང་ཕྱེད་ཀ་རིང་ལ་རྒན་བདག་བྱས་པ་ཡིན་ན་ཕལ་ཆེར་ད་འདི་ཞུས་ཤེ་ན་མ་འགྲིག་ཡ་ཅི་ཡོད་མ་རེད་བསམ་གྱི་འདུག་སློབ་གྲྭ་བོད་པའི་སློབ་གྲྭ་ཚང་མ་ནང་ལོགས་ལ་ཕལ་ཆེར་ང་ཚོ་ནང་བཞིན་གཅིག་གིས་སློབ་གྲྭ་གཅིག་ནང་ལོགས་དབང་ཆེན་པོ་བྱས་མྱོང་ཨ་ཡོད་ན་བསམ་བསམ་འདྲ་ཞིག་ད་དབང་ཟེར་དུས་ཙམ་པ་ལ་ཡང་པཱ་ལགས་ཆགས་པའི་གཅིག་པོ་མ་རེད། ད་འགན་འཁྱེར་ཡ་དང་མཉམ་དུ་སློབ་གྲྭའི་གི་ཅིག་ད་བྱེད་སྒོ་རྣམ་གསུམ་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ནའི་ང་ཚོས་འགན་འཁྱེར་ནས་བྱེད་དགོས་རེད། དགེ་རྒན་ཚོ་ལས་ལྷག་ཙམ་ང་ཚོས་འགན་འཁྱེར་ནས་ད་བྱེད་དགོས་རེད། ད་དགེ་རྒན་ཚོ་ནས་སློབ་ཁྲིད་གནང་ཡ་དེ་ང་ཚོ་གནང་གི་ཡོད་རེད་པ། འདུག་སེ་རེད། དེ་ཡིན་དུས་དེའི་སྐབས་ནས་ཕྱིན་ནས་ད་མི་ལ་འབྲེལ་བ་བྱས་ཏེ་ཤུགས་ཆེན་པོ་རེད། ང་ཆུང་ཆུང་སྐབས་ནས་ཕྱིན་ནས་གནས་ཚུལ་རྟོགས་ཡ་ལ་དགའ་པོ་ཞེ་པོ་ཅིག་ཡོད། པཱ་ལགས་ཁོང་ཚོའི་གི་སྔོན་མ་བོད་ལོ་རྒྱུས་འདི་ཚོ་བཤད་ཡོང་གི་འདུག་ཉན་དེ་དགའ་པོ་ཡོད། ཨ་ནི་ཡོད་ཁོང་ཚོས་ཆིབས་བསྒྱུར་གནང་བྱས་ཡང་དེ་བ་གཞིས་ཆགས་ག་བ་ག་ས་ནས་པཱ་ལགས་རང་ང་ཚོ་ནང་འཛོམས་བྱས་རྒན་པ་ཚོ་སྐད་བཤད་ཚེ་སོ་སོ་ཟུར་ལ་བསྡད་བྱས་ག་དུས་ནས་ཉན་བསྡད་ཀྱི་ཡོད། དེ་ནང་བཞིན་ཅི་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་བསྡད་པ་དེ་ཚོ་ཡིན་ནའི། སྔོན་མ་ད་ཀོང་པོ་མདོ་སྟོད་རེད། མདོ་སྨད་རེད། བོད་དབུས་གཙང་རེད་ཟེར་ཡག་བཟོ་འདྲ་དེ་འདྲ་དང་། ཨ་ནི་བོད་སོག་ལས་ཁུངས་རྙོག་དྲ་དེ་ཚོ་མང་ཆེ་ཞིག་ང་ཚོའི་ཁོར་ཡུག་ནང་ལོགས་བྱུང་བསྡད་པ་རེད། དེའི་གནས་ཚུལ་ཚང་མ་ལོག་ང་ཚོ་རྒྱུས་ལོན་ཡོད་རེད། མི་སུ་སུ་ཡིན་ནའི་ང་ཚོ་རྒྱུས་ལོན་ཡོད་རེད། རེད་བ། དེ་འདྲའི་གི་ཆུང་ཆུང་སྐབས་ནས་གནད་དོན་གོ་ཚོད་ཡ་བྱེད་ཡ་དེ་དང་། ཨ་ནི་སློབ་གྲྭའི་ནང་ལོགས་ནས་ཡིན་པ་ཡིན་ནའི་འགན་འཁྱེར་ཡ་རེད། དགེ་རྒན་ཚོ་ཡིན་པ་ཡིན་ནའི་འཆམ་ཐག་ཆོད། དགེ་རྒན་ནང་ནས་ད་དགེ་རྒན་མང་པོ་ཡག་པོ་མང་པོ་ཡོད། ད་ཉེ་བའི་ཆར་དུ་ཕྱིན་པ་ཡིན་ན་ང་ཚོའི་སྦེལ་ཀོབ་ལ་ཡ་སྔོན་འགྲོའི་འོས་བསྡུ་དང་འབྲེལ་བའི་ཐོག་ནས་དྲིལ་བསྒྲགས་ཕྱིན་པ་ཡིན། དེའི་སྐབས་ལ་ད་མེ་ཌམ་ཐར་ལམ་སྒྲོལ་མ་ལགས་ང་ཚོའི་ད་ལོ་མང་པོ་དགེ་རྒན་གནང་མྱོང་རེད། ཁོང་གིས་དེ་དུས་ང་གིས་གསུངས་སོང་། གཅིག་བྱས་ན་རྣམ་པ་ཚོ་ཁག་ཅིག་ཡུ་ཊུབ་དང་གཟིགས་ཡོད་ཀྱི་རེད། མེ་ཌམ་ག་རེ་གསུངས་པ་ཟེར་ན། ད་ངས་བོད་པའི་སྤྱི་ཚོགས་ནང་ལོ་37་ལས་ཀ་བྱས་པ་ཡིན། དགེ་རྒན་གྱི་ལས་ཀ་བྱས་པ་ཡིན། སློབ་སྤྱིའི་ལས་ཀ་བྱས་པ་ཡིན། དེའི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་སྤེན་པ་ཚེ་རིང་ནང་བཞིན་ཅིག་གི་རྒན་བདག་གི་འགན་འཁྱེར་མཁན་ཅིག་མཐོང་མ་མྱོང་བ་སོང་། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ཁོ་རང་ཚོགས་གཙོ་འགན་འཁྱེར་ཐུབ་ཡ་དང་། མ་འོངས་པ་ཡིན་ནའི་འགན་དེ་ལས་ཆེ་འཁྱེར་ཐུབ་ཡ་གི་ཡིད་ཆེས་ཏན་ཏན་ཡོད་ཟེར། ད་མེ་ཌམ་གྱི་སྡོམ་ཚིག་བཟོ་འདྲ་ཅིག་འདུག་སེ་བརྗོད་པ་རེད། ད་འདི་ང་རྒྱུས་ཡོད་མཁན་ཅིག་ལོ་མང་པོ་ནས་རྒྱུས་ཡོད་མཁན་ཅིག་དང་། ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་འབྲེལ་བ་ཡོད་མཁན་གྱི་ཨ་ནི་དགེ་རྒན་ཅིག་འདུག་གསུངས་ཡོང་དུས། ང་རང་ཡིན་པ་ཡིན་ནའི་ཡང་ཅིག་ཚོར་བ་མི་འདྲ་ཅིག་སྐྱེས་བྱས། ཨོ་ཁོང་ཚོས་སྔོན་མ་ནས་འདི་འདྲའི་རེ་བ་བརྒྱབ་བྱས། ང་རང་མི་ཚེའི་འགྲོ་སྟངས་དེ་ཏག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 ་ཕྱིན་བཞག་བསམ་བསམ་འདྲ་ཅིག་འོ་འདུག་བྱུང་། དེ་འདྲའི་འཛིན་གྲྭ་12་ནང་ལོགས་ལ་ཡང་འཛིན་གྲྭ་12་སླེབས་པའི་སྐབས་ད་སློབ་ཕྲུག་བུ་གཅིག་དང་བུ་མོ་གཅིག་རྩེ་ཕུད་ཀྱི་བྱ་དགའ་ཞིག་མི་ཡོང་སྤྲད་དགོས་པ་རེད། བུའི་བྱ་དགའ་དེ་ང་ལ་སྤྲད་པ་རེད། ད་ནང་བཞིན་གྱི་འཛིན་གྲྭ་12་ཀྱི་ཡིག་རྒྱུགས་ཆེན་མོ་ནང་ལོགས་ལ་ཡང་བོད་པའི་སློབ་གྲྭ་ཚང་མ་ནང་ལོགས་ནས་ང་ཨང་ཀི་དང་པོ་འདུག་སེ་རག་པ་རེད། ད་འདི་ཐོན་པའི་རྗེས་ལ་མཐོ་སློབ་འགྲོ་ཡ་བསམ་བློ་བཏང་དགོས་ཀྱི་ཡོད་རེད། སློབ་ཕྲུག་རྒན་པ་གཅིག་དེང་སང་ཐའེ་ཝན་ལ་ཡོད་རེད། སློབ་ཕྲུག་རྒན་པ་གཅིག་གིས་སྤེན་པ་ཚེ་རིང་ཁྱེད་རང་ཀོ་ལེཇ་འགྲོ་ཐུབ་མ་རེད་ཟེར། འགྲོ་ད་ཡིན་རྒྱུ་ཁོ་རང་ང་སེམས་ཤུགས་བཅག་ཡ་གི་ཆེད་དུ་གསུང་གི་ཡོད་པ། འགྲོ་ཐུབ་མ་རེད་ཟེར། ག་རེ་བྱས་ནས་ཟེར་ལབ་ཡིན་ཏེ། ཁྱེད་རང་ནང་འགྲོ་སོང་བཏང་ཡ་མེད་པ་ཟེར། ཀོ་ལེཇ་འགྲོ་སོང་ཆེན་པོ་རེད་ཟེར། དེ་ཟེར་གྱི་འདུག་ད་ཡིན་པ་ཡིན་ནའི་ང་ད་འདིའི་ལོ་དེ་ལ་ཨང་ཀི་དང་པོ་ཡིན་པའི་སོང་ཙང་བོད་སློབ་འཛིན་ཚོགས་ནས་རོགས་དངུལ་ཞིག་རག་གི་ཡོད་རེད། རོགས་རམ་ཞིག་རག་གི་ཡོད་རེད། ཤེས་ཡོན་རོགས་རམ་ཞིག་ད་འདི་གཅིག་པོ་འདང་ཡ་མི་འདུག་ང་ཚོ་ཀོ་ལེཇ་འགྲོ་ས་འདི་མ་ཌ་རཱས་ནང་ལོགས་ནས་ཡག་ཤོས་གཉིས་ནང་ནས་གཅིག་རེད། ལོ་ཡོ་ལ་ཀོ་ལེཇ་དང་MCC་ཟེར་དུས་ད་གྲྭ་ཁག་ནང་བརྩི་དགོས་རེད། ང་MCC་ནང་ཚུད་པ་རེད། དཔལ་འབྱོར་རིག་པའི་སློབ་སྦྱོང་ཐོག་ད་དེ་ཚོ་ཚང་མ་དེ་མི་ཚེ་ནང་མི་ཚེ་ཟེར་མཁན་དེ་དཀའ་ངལ་འདྲ་མི་འདྲ་ཡོང་གི་རེད། གདོང་ལེན་བྱེད་དགོས་ཡ་མང་པོ་ཞེ་པོ་ཅིག་ཡོང་གི་རེད། ད་དེ་གདོང་ལེན་བྱེད་ཡ་ནང་ནས་དང་པོ་ཅིག་རེད་བསམ། སེམས་ཤུགས་མ་ཆག་བྱས་བྱས་མ་ཌ་རཱས་སླེབས་པ་དང་། ང་ཚོ་དེ་མ་ཌ་རཱས་ནང་ལོགས་ལ་བོད་པ་སུ་སུ་འདུག་སུ་དག་ཚོང་མཁན་ག་ཚོད་ག་རེ་འདུག་བོད་པ་གཞན་པ་ག་འདྲ་ག་འདྲ་འདུག་དེ་ཚོ་སྐད་ཆ་བཤད་བྱས་སྐད་ཆ་དྲིས་འགྲོ་དུས་ཙམ་པ་སྤོ་ལགས་ཅིག་ཊི་བི་སྨན་ཁང་ནང་ལ་ཉར་བསྡད་ཤག་ཁོ་རང་སྔོན་མ་མ་བྱན་ཆེན་མོ་རེད་ཤག་ཁོ་རང་གིས་ང་ཚོ་མཚམས་མཚམས་ཁ་ལག་འདྲ་བོ་ཞིག་འཁྱེར་ཕྱིན་ལྟ་རྟོག་འདྲ་བོ་བྱས། དེ་འདྲའི་ཅིག་བརྒྱུད་རིམ་ནས་ཁོ་རང་གི་སྒྲུང་འདྲ་བོ་དེ་བཤད་བྱས། ང་ཡང་སྔོན་མ་ནས་ཆུང་ཆུང་ནས་ཐུག་པ་སྐྱེལ་ཡ་དང་ཁ་ལག་བཟོ་ཡ་དེ་ཚོའི་དབྱིངས་འདྲ་བོ་བྱོས་དུས། ང་ཡང་ཅིག་མ་བྱན་དེ་ག་ཚོད་ཟ་ཁང་ནང་ལས་ཀ་ཞིག་ཡོང་གི་འདུག་པས་ཟེར་ནས་ཁོ་རང་གིས་འབྲེལ་བ་བྱས་ནས། ང་ཟ་ཁང་ཞིག་ནང་ལས་ཀ་བྱས་འགོ་ཚུགས་རེད། དེ་ཡིན་དུས་འཛིན་གྲྭ་གྲུབ་ཀྱི་གྲུབ་ཀྱི་ཉིན་གུང་འཛིན་གྲྭ་ཕྱིན། མར་རི་ནང་ཆུ་ཚོད་1་ཡོང་དགོས་རེད། ཡར་ཆུ་ཚོད་1་འགྲོ་དགོས་པ་རེད། མཚན་ཆུ་ཚོད་7་པ་ནས་11་བར་དུ་ཟ་ཁང་ལས་ཀ་བྱས། ཨ་ནི་དེ་འདྲ་བྱས་ནས་མཐོ་སློབ་རང་ནང་ལོགས་ལ་ཕྲུ་གུ་600་ཙམ་དེ་ཁ་ལག་བཟོ་ཡ་དང་དེ་འདྲ་བྱས་ཚར་བ་དེ་འདྲའི་འགན་འདྲ་བོ་དེ་འཁྱེར། ཨ་ནི་པྲོ་ཕེ་སར་ཚོ་ནང་ཁ་ལག་བཟོ་ཡ་དང་དེ་འདྲ་བྱས་ནས། སློབ་གྲྭའི་སྐབས་ནས་མཐོ་སློབ་སྐབས་ནས་ཡིན་པ་ཡིན་ནའི་ད་ལྟ་ལོ་3་དེ་རིང་ག་ལ་རང་ངའི་ནང་ནས་དངུལ་སྐར་མ་གཅིག་ལེན་མ་མྱོང་། ང་རང་ཤེས་ཡོན་འགྲོ་སོང་བཏང་ཡ་ཆེད་དུ་སོ་སོ་རང་མགོ་ཐོན་བྱས་བསྡད་པ་ཡིན། ཆུང་ཆུང་འཛིན་གྲྭ་ལྔ་པ་ནས་བྱས་ནས་ཨམ་བག་བཙོང་མྱོང་། གྲོ་པ་ཁ་ཚར་བཙོང་མྱོང་། ཨམ་བཙོང་མྱོང་། ད་མི་ལ་བཙོང་བྱས་ཞིང་ཁ་ལས་ཀ་སེ་ར་སྡེ་བ་ཞིང་ཁ་ལས་ཀ་ཕྱིན། ཕྱུགས་གསོ་ཁང་ཞིང་ཁ་ལས་ཀ་ཕྱིན། དེ་དུས་དགུང་མོ་3་དང་ཨ་ན་བརྒྱད་རེད་ཁ་ཆེ། དེ་འདྲའི་གི་ཐོག་ནས་མ་དངུལ་བསགས་ནས་ཕ་མ་ལ་བཞག་བཞག་ཕ་མ་དཀའ་ངལ་ཆེན་པོ་རེད། ཕྲུ་གུ་མང་པོ་གསོ་དགོས་པ་རེད། དེ་ཕ་མ་ལ་རེ་བ་བཅོལ་མ་དགོས་ཐོག་ནས་སོ་སོ་རང་གི་རྐང་པ་ལངས་ཡ་དེ་ཆུང་ཆུང་སྒང་ནས་གཤིས་ཀ་དེ་རང་ཡོད་ལ། དཀའ་ལས་བརྒྱབ་ཡོད། མཐོ་སློབ་ཕྱིན་པའི་སྐབས་དེ་འདུག་སེ་བྱས་པ་ཡིན། ད་མཐོ་སློབ་འགྲིམ་བཞིན་པའི་སྐབས་དེ་ཨ་ནི་ལྷ་ས་ལ་ཡ་ད་བོད་མི་ཚོས་ཞི་རྒོལ་ལས་འགུལ་ཤུགས་ཆེན་པོ་སྤེལ་བ་རེད། ཨ་ནི་དེའི་བརྒྱུད་རིམ་གྱི་ཐོག་ནས་རྒྱ་མིའི་དྲག་གནོན་བྱེད་ཡ་དང་གནས་སྟངས་ཛ་དྲག་པོ་ཆགས་ཡོང་དུས་ད་ལྟའི་གི་ལྡི་ལི་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་ལགས། དེ་དུས་ལྷོ་སྤྱི་རེད། ཨ་ནི་སྒོ་མང་བསྟན་པ་ལགས་ད་ཤག་དྲུག་རེད། སྤྱི་འཐུས་སྐུ་ཚབ་བྱས་བྱས་མ་ཌ་རཱས་ཕེབས་སོང་། ང་ཚོ་ཁོང་རྣམ་པ་ཚོར་འབྲེལ་བ་ཞུས། སུ་དག་ཚོང་ལ་ཚང་མ་བསྐོངས་བྱས། ཨ་ནི་ལོ་མང་པོ་ཅིག་རིང་ག་ལ་ད་གང་ལྟར་མ་ཌ་རཱས་ནང་ལོགས་ལ་ལས་འགུལ་སྤེལ་མ་མྱོང་བའི་ཆབ་སྲིད་ཀྱི་ལས་འགུལ་སྤེལ་མ་མྱོང་བ་ཚོ་ང་ཚོས་འགན་འཁྱེར་བྱས་པ་རེད། དེ་ཡང་མི་སྒེར་པོན་ཌི་ཆེ་རི་ལ་སྐུ་ཞབས་ཀ་ཏག་རིན་པོ་ཆེ་རང་བདེན་ཚོགས་ཆུང་ཞིག་འདུག་རིན་པོ་ཆེ་ཚོགས་གཙོ་བྱས། ང་ཚོ་ཏ་མིལ་ནཱ་ཌུ་ལ་པོན་ཌི་ཆེ་རི་རང་བདེན་ཚོགས་ཆུང་ཟེར་གསར་པ་ཞིག་བཙུགས། རིན་པོ་ཆེ་གིས་ཚོགས་གཙོའི་མཛད་འགན་བཞེས། ཨ་ནི་ངས་དྲུང་ཆེའི་འགན་འཁྱེར། འདུག་བྱས་ནས་ཨ་ནི་ང་ཚོ་ཀོ་ལེཇ་རོགས་པ་དང་སུ་དག་ཚང་མ་ཚང་མ་ལོག་སྟེ་ཧ་རུ་བུ་རུ་བྱས་ནས་མ་ཌ་རཱས་ནང་ལ་ཡང་ཆབ་སྲིད་ལས་འགུལ་མང་པོ་ཞིག་སྤེལ་བ་རེད། ཨ་ནི་འདིའི་བརྒྱུད་རིམ་གྱི་ཐོག་ནས་མ་ཌ་རཱས་པུ་ལིས་ཀོ་མི་ཤི་ནར་ང་ཚོ་གྲོགས་པོ་ཆགས་པ་རེད། ཨ་ནི་ང་ཚོ་མི་མང་ཟེར་ནས་དམིགས་བསལ་ཡོད་མ་རེད། ཏ་མིལ་ནཱ་ཌུ་ནང་གཞིས་ཆགས་མེད་དུས་སུ་དག་ཚོང་པ་དེ་ག་དེ་ང་ཚོའི་མི་མང་རེད་ད། ད་ཡང་ཁོང་ཚོ་དཀའ་ངལ་མང་པོ་ཞིག་ཡོད་ཟེར་ན་ད་སུ་དག་ཚོང་མཁན་ཚོ་སྐོར་སྐྱོད་བྱེད་པ་ཁོང་ཚོ་རོགས་པ་བྱེད་པ་སྐོར་སྐྱོད་བྱེད་པ་དེ་གའི་ཚང་མ་ངས་ག་ཚོད་ཞུ་གི་ཡོད་ཟེར་ན། དེའི་སྐབས་དེ་བ་རང་ནས་ལས་འགུལ་ག་ཚོད་མང་ང་སྤེལ་བ་ཡིན་ནའི་དེ་ག་མི་དེ་ལ་ཡང་ཉམས་མྱོང་བསགས་ཡག་གི་གོ་སྐབས་ཤིག་ཡོང་གི་ཡོད་རེད་པ། ང་ལ་ཡང་དེ་འདྲའི་ཉམས་མྱོང་བསགས་ཡག་གི་གོ་སྐབས་བྱུང་སོང་། རྗེས་སུ་བོད་སྤྱི་པའི་ལས་འགན་ཆེ་ས་འཁྱེར་དགོས་དུས་ཙམ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་འདུག་སེ་ནི་ད་ལོ་གསུམ་འདུག་སེ་འགྲིམས་པ་རེད། དེ་ནས་ལོ་བཞི་ལྔ་ཅིག་ད་ང་སྒེར་གྱི་ཚོང་གཉེར་བྱས་བསྡད་པ་རེད། སྤྱིར་བཏང་པཱ་ལགས་ཀྱི་འདོད་པ་འདི་ད་ཁྱེད་རང་མཐོ་སློབ་ཐོན་པ་དང་བོད་གཞུང་ལ་ཕྱག་འགྲོ་དགོས་རེད་ཟེར་ནས་གསུངས་པ་རེད། ཡིན་ནའི་ད་པཱ་ལགས་ཁོ་རང་གཉིས་སྤུ་གུ་མང་པོ་ཞིག་བཟོས་བཞག་ཡོད་དུས་ཡང་ཆུང་བ་འདི་གའི་ལྟ་རྟོག་བྱེད་ཡ་འགན་ཅིག་ངའི་སྒང་ལ་བབས་ཡོང་གི་དུས་ངས་ཚོང་གཉེར་བྱས་འདུག་སྟེ། ད་ཁ་སང་རང་མི་ཞིག་ཐུག་སྟེ་སུད་སི་ལན་ན། 1994ལོ་ལ་ཡང་ང་ཚོ་མདོ་སྨད་ཀྱི་ཚོགས་ཆེན་འདི་ལ་མཉམ་དུ་ཡིན་པ་ཟེར་འདུག་ད་དེའི་སྐབས་དེའི་གི་ལོ་དེ་ལ་ཨ་ནི་ང་རྡ་རམ་ས་ལ་གི་ཁོར་ཡུག་ནང་ཚུད་པ་ད། ང་རྡ་རམ་ས་ལ་ཡར་ཅིག་སྤོ་ཡག་གི་བསམ་བློ་འདྲ་ཞིག་བཏང་། མི་སྒེར་པོན་ཌི་ཆེ་རི་ལ་ད་དུས་ཚོད་དེ་ཉི་མ་ཕྱེད་ཀ་སོ་སོའི་ལས་ཀ་བྱེད་ཉི་མ་ཕྱེད་ཀ་སྟོང་པ་འདྲ་བོ་ཡོད་དུས་རྡ་རམ་ས་ལ་སོ་སོ་ཅིག་སྤོ་ཐུབ་པ་ཡིན་ན་སོ་སོའི་གི་ཅིག་སྒེར་གྱི་མདུན་ལམ་དེ་ཅིག་འགྲིག་པ་བྱེད། དུས་ཚོད་ལྷག་མ་ཚོ་བོད་སྤྱི་པའི་དོན་དག་ཅིག་བྱེད་དགོས་བསམ་ནས་ཡར་ཅིག་ཕྱིན་པ་རེད། དེ་དུས་མདོ་སྨད་ཚོགས་ཆེན་ཚོགས་རེད་ཤག་མདོ་སྨད་ཚོགས་ཆེན་འདི་ལ་ཡར་འགྲོ་དགོས་རེད་ཟེར་གྱི་འདུག་ཞོགས་ཀས་ཟམ་གདོང་རིན་པོ་ཆེ་མཇལ་ཁ་ཞུས། དེ་ནས་ཚོགས་འདུ་ཡར་སླེབས། ཚོགས་འདུའི་ནང་ཟིང་འདྲ་བོ་ཞིག་ག་ལ་ག་ལ་ལངས་བསྡད་ཤག་རྩིས་དང་འབྲེལ་བའི་ཐོག་ནས་ད་དངུལ་ཆད་བཞག་ཟེར་ནས་སྐད་ཆ་ཞིག་འདུག་ཨ་ནི་དེའི་གཞུག་བལྟས་པས་རྩིས་ནོར་མི་འདུག་ལག་པ་ཞིག་བརྐྱངས་མེད། ལག་པ་ཞིག་བརྐྱངས་རྗེས་ནོར་འདུག་ཟེར་མཁན་དེ་སུ་རེད་ཟེར་ནས་ཡར་ལངས་ཟེར་ལབ་ནས་དེ་འདྲའི་ལངས་བྱས། ད་གང་ལྟར་དེ་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་བབ་དང་མིའི་བསམ་བློ་བཏང་སྟངས་ག་འདྲ་ཞིག་མེད་ཅིག་མི་གཅིག་ཡར་ལངས་ནས་ནོར་འདུག་ཟེར་ལབ་རེད། གཞན་པ་ཚོ་ལག་པ་ལ་ཤོག་གུ་ད་ག་རང་ཡོད་རེད་དེ་ནོར་འདུག་མི་འདུག་ལྟ་གི་མ་རེད། ད་ནོར་ཡོད་ཤག་བྱས་ནས་སྐད་ཆ་བཤད་ཡ། ད་ད་ལྟ་ཡིན་པ་ཡིན་ནའི་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་ཐུབ་ཀྱི་མི་འདུག་བསམ་སྟངས་རང་ཐོག་ནས་དེ་ལྟ་ཆོག་གི་པ་འདུག་ཟེར། ད་དེ་འདྲའི་བྱེད་དུས་ཙམ་པ་ངས་ལག་པ་ཞིག་བརྐྱངས་བྱས་ད་འདི་ནོར་མི་འདུག་འགྲོ་སྟངས་དེ་འདྲ་དེ་འདྲ་དེ་འདྲ་རེད་ཤག་ཟེར་ཡང་ཚོགས་འདུ་ལྷོད་ཞིག་ཕྱིན་བྱས། དེའི་རྗེས་ལ་ཡང་འོས་ཅིག་བླུགས་དུས་ཙམ་པ་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ལ་དྲུང་ཆེ་བཟོས་ཤག་ལས་ཀ་ལས་སླ་པོ་དེ་འདྲ་འདུག་ཨ། ད་དེང་སང་ཡིན་ན་དཀའ་ལས་འོ་ཙམ་ལྟ་བུར་དང་། ད་སྤྱི་འཐུས་ཡིན་ནའི་ང་བྱེད་ཀྱི་ཡིན་ཁོ་བྱེད་ཀྱི་ཡིན་ཟེར་མཁན་མང་པོ་ཡོད་རེད་པ། འོ་འདུག་སེ་རེད། དེ་དུས་ད་94ལ་འདུག་བྱས་ནས་ཨ་ནི། རྡ་རམ་ས་ལ་ནས་ལྷ་ས་བར་དུ་གོམ་བགྲོད་རྒྱག་གི་ཡིན་ཟེར་ཡ་དེ་ང་ཚོ་ལས་འགུལ་ཚོགས་པ་བརྒྱད་ཀྱི་ལས་འགུལ་སྤེལ་བའི་སྐབས་ལ་འདི་གོ་སྒྲིག་ཚོགས་ཆུང་ནང་བསྡད་གོ་བྱུང་། ཡང་ནང་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ་60ཕེབས་པའི་གི་ཨ་ནི་སྐུའི་སྐུ་སྒེར་དང་འབྲེལ་བའི་གི་བརྟན་བཞུགས་ཕུལ་ཡ་གོ་སྒྲིག་ཚོགས་ཆུང་གོ་སྒྲིག་ད་འགན་གཙོ་བོ་འདྲ་ཞིག་འཁྱེར་བྱས་འདུག་སེ་བྱུང་བ་རེད། དེ་ནས་96ལོ་ལ་ཡ་ཨ་ནི་སྐབས་12པའི་སྤྱི་འཐུས་འོས་བསྡུ་བྱེད་དུས་ཙམ་པ་ད་བླུགས་བཞག་ཤག་རེད་བ། བླུགས་བཞག་ཤག་ཨ་ནི་དེ་དུས་ཡིན་པ་ཡིན་ནའི་དེའི་སྔོན་དེ་ངས་ཞུ་བ་ཡིན། ད་ངའི་བསམ་བློ་འཁྱེར་སོ་དེ་94ལ་ཡ་ང་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲུང་ཆེ་ཆགས་པའི་སྐབས་སུ་དང་པོ་ཁོ་རང་ང་རྒན་པ་ཚོ་མཉམ་དུ་རྩོད་པ་ཤོར་སོང་། ཚང་མ་ལོ་ངའི་རོགས་པ་ཚང་མ་རྒན་པ་ཤ་སྟག་རེད། ང་གཅིག་པོ་ལོ་ཆུང་ཆུང་རེད། རེད་བ། དེ་དུས་ཕལ་ཆེར་ལོ་25་རྩ་དྲུག་དེ་འདྲ་ཞིག་ན་ང་རྩ་7་རྩ་8་ཤོད། ལོ་ཆུང་བ་ང་གཅིག་པོ་རེད་ཤག་ད་དེ་དུས་ག་རེ་བྱས་འདུག་ཟེར་ན། མདོ་སྨད་ཀྱི་གནས་ཆུང་སྤྱན་འདྲེན་གྱི་ཞུས་ཤག་གནས་ཆུང་སྤྱན་འདྲེན་གྱི་བཀའ་ལུང་ནང་ལོགས་ལ་ཡང་ཨ་ནི་བོད་ཆོལ་ཁ་གསུམ་གྱི་མི་མང་གཅིག་སྒྲིལ་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་ལ་ཡང་བརྟན་བཞུགས་ཕུལ་དགོས་འདུག་ཟེར་ལབ་ཤག་དེ་བྱེད་དུས་ངས་རྒན་པ་དེར་ལབ་ཡིན། ད་འདི་གོ་སྐབས་བཟང་པོ་རེད། གནས་ཆུང་སྤྱན་འདྲེན་ང་ཚོས་ཞུས་པ་རེད་དེ་ང་ཚོ་མདོ་སྨད་མདོ་སྟོད་དང་དབུས་གཙང་ལ་ཕར་འབྲེལ་བ་ཞུ་དགོས་རེད། རྒྱལ་བ་རིན་པོ་ཆེར་བརྟན་བཞུགས་ངོ་མ་འདི་བོད་ཆོལ་ཁ་གསུམ་ཐུན་མོང་གི་ཐོག་ནས་བོད་མི་ཚང་མ་ལ་ངོ་བོ་འཛིན་པའི་ཐོག་ནས་བརྟན་བཞུགས་ཕུལ་བ་ཡིན་ན་ད་འདི་ལས་ལྷག་པ་ཅིག་བརྟན་བཞུགས་ཡོང་ཡ་ཡོད་མ་རེད་ཞེས་ངས་འདི་ལབ་དུས་རྒན་པ་གཅིག་ང་ལ་ག་རེ་གསུངས་པ་རེད། འོ་ད་འདི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། ག་རེ་རེད་ཟེར་ན། གནས་ཆུང་སྤྱན་འདྲེན་ཞུ་ཡ་དེ་མདོ་སྨད་ཞུས་པ་རེད། ད་པེ་ཤག་སློང་དགོས་དུས་ཙམ་པ་ང་ཚོའི་རྩ་ལ་ཡོང་གི་འདུག་ཟེར་ལབ་ཀྱི་རེད་ཟེར་ད། དེ་ངས་ཁྱེད་རང་བསམ་བློ་བཏང་ན་ནོར་བ་རེད་ད་ཟེར་ནས། ང་ཚོའི་ངོས་ནས་ཕར་འབྲེལ་བ་བྱེད་དགོས་གལ་ཆེན་པོ་རེད། དབུས་གཙང་དང་མདོ་སྟོད་མཉམ་དུ་ཡོང་གི་མེད་ཟེར་ན་ཁོ་རང་ཚོའི་ནོར་འཁྲུལ་རེད། ཡིན་ནའི་ང་ཚོས་ཕར་འབྲེལ་བ་མ་བྱས་པ་ཡིན་ན་ང་ཚོའི་ནོར་འཁྲུལ་རེད། དབུས་གཙང་གི་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་པ་ཡིན་ན་མདོ་སྟོད་དང་མདོ་སྨད་མཉམ་དུ་འགྲོ་དགོས་རེད། རེད་བ། མདོ་སྟོད་ཀྱི་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་ན་མདོ་སྨད་དང་དབུས་གཙང་མཉམ་དུ་འགྲོ་དགོས་ཀྱི་རེད། ཆོལ་ཁ་སོ་སོ་སོ་ཞེན་ཁོག་དང་ལུང་ཚན་གྱི་ཅིག་ལྟ་ཕྱོགས་དེ་འདྲ་ཡོང་སྲིད་པ་རེད་དེ། དགོས་ཡ་དགོས་ཡ་དགོས་ཡ་རེད། ཡོང་སྲིད་པ་རེད་དེ། ཡིན་ནའི་མཐའ་མ་སྡོམ་རྒྱག་དུས་ཙམ་པ་ང་ཚོ་ཚང་མ་ལོག་ཆོལ་ཁ་གསུམ་གྱི་ནུས་པ་མཉམ་སྤུངས་བྱས་པ་རེད་ཟེར་འདི་བཤད་པ་རེད་དེ། ད་དེ་དུས་ང་གསར་པ་སླེབས་ཚར་ཟེར་བྱས་རྒན་པ་ཚོས་ཡིད་ཆེས་དེ་ག་ཙམ་མ་བྱས་བྱས་ངས་བཤད་པ་དེ་འགྲོ་ཐུབ་ཡོད་མ་རེད། ཡིན་ནའི་བསམ་བློ་དེ་འདྲ་ཞིག་འཁྱེར་བསྡད་ཀྱི་ཡོད། དུས་ད་ལྟ་ནས་ཡིན་པ་ཡིན་ནའི་ད་ག་རང་ཡིན། ཆོལ་ཁ་གསུམ་ང་ཚོ་བོད་རིགས་ཚང་མ་ལོག་རེད་བ། མཉམ་དུ་ཁྲིད་ནས་འགྲོ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་ང་ཚོ་གཅིག་ཡིན་གཅིག་ཡིན་ཞེས་བཤད་པའི་ཕན་ཐོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། རེད་བ། སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ད་ག་རང་བྱས་ཡིན། མ་འོངས་པ་སྲིད་སྐྱོང་འགན་ཞིག་སྤྲད་པ་ཡིན་ནའི་ཚང་མ་ལོག་མཉམ་དུ་ཁྲིད་ཡ་གི་འབད་བརྩོན་ཞུ་གི་ཞུ་ཡ་གི་དམ་བཅའ་དེ་བརྟན་པོ་ཞུ་གི་ཡོད། འདུག་སེ་ཡིན། ནས་1996ལ་སྤྱི་འཐུས་ཆགས་པའི་སྐབས་ད་ང་སྤྱི་འཐུས་དཀྱུས་མ་ཅིག་ཡིན་པའི་ཆ་ནས་ངས་འགན་འདྲ་བོ་ཞིག་ག་འདྲས་འཁྱེར་དགོས་རེད། དེ་བསམ་བཏང་དུས་ད་ཆབ་སྲིད་ལ་དེ་ཚོ་དེ་དུས་དེ་ཙམ་ཅིག་གིས་དེང་སང་ནང་བཞིན་ང་ཚོ་གོ་རྟོགས་དེ་ག་ཞིག་ཡག་པོ་ཡོད་མ་རེད། ཡིན་པ་ཡིན་ནའི་ང་རང་གི་སློབ་སྦྱོང་བྱས་པ་དེ་དཔལ་འབྱོར་རིག་པ་རེད། རྩིས་སྐོར་ངས་ཤེས་ཀྱི་ཡོད་རེད། དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་རྩིས་དེ་ལྟ་ཡོང་དུས། དེའི་སྐབས་ད་ང་ཚོ་བཙན་བྱོལ་བོད་གཞུང་ཟེར་ལབ་ཀྱི་ཡོད་རེད། རྩིས་དེ་ལྟ་ཡོང་དུས་ཏག་ཏག་ཞིག་ཁྱོན་བསྡད་ཀྱི་མི་འདུག་ང་ཚོ་རྒྱུན་གྲོན་ཟེར་ཡ་གཅིག་ད་ལས་བྱེད་གླ་ཆ་སྤྲད་ཡ་དང་ལས་ཁུངས་ཟིན་ཡ་གི་རྩིས་འགོ་17ཞུ་ཡ་རེད། ཨ་ནི་དམིགས་བསལ་ཟེར་ཡ་ད་རོགས་ཚོགས་ནས་དངུལ་མ་རག་པ་ལོ་འདིའི་ནང་ལོགས་ལས་འཆར་བྱེད་དགོས་ཡ་ད་དཔལ་འབྱོར་ལས་ཁུངས་ནས་འགྲོ་སོང་བཏང་དགོས་རོགས་དེ་གའི་ཚང་མ་གཞུང་གི་བང་མཛོད་ནས་བཏང་དགོས། ད་འདི་ལ་ཡ་སྤྱི་འཐུས་ལྷན་ཁང་གི་སྟངས་འཛིན་ཞེ་པོ་བྱེད་ཀྱི་ཡོད། ད་སྒོར་མོ་100བཅག་གི་ཡོད། 1000བཅག་གི་ཡོད། ཌོ་ལར་གཉིས་བྱེད་ཀྱི་ཡོད། མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ནའི་འོག་དེ་ལ་དམིགས་བཀར་ཟེར་ཡ་ཅིག་ཡོད། ད་ལོ་མང་པོ་ནས་ལས་འཆར་དེ་ནས་དངུལ་ལྷག་བཞག་པ་དང་ཅིག་ཙག་ཙིག་བསགས་བཞག་པ་དེ་ཚོ་ཅང་ག་དེ་ལྷན་ཁང་ཆེ་ཡ་དེ་ཚོ་ནི་འབུམ་400 500འདྲ་བོ་ཆུང་བ་ཡིན་ན་150 200འདྲ་ཡོད་རེད། དེ་ལ་ཡ་སྟངས་འཛིན་ཅི་ཡང་ཡོད་མ་རེད་སྤྱི་འཐུས་ལྷན་ཚོགས་ལ། ད་དེ་ཚོ་མཐོང་ཡོང་དུས་ཙམ་པ་ལ་ཡ་གང་ལྟར་ངས་འདི་ཏོག་ཙམ་ཤེས་ཀྱི་ཡོད་དུས། རྩིས་ཀྱི་སྔོན་རྩིས་འགྲོ་སྟངས་འདི་ལ་འགྱུར་བ་ཞིག་བཏང་མ་ཐུབ་པ་ཡིན་ན་རྩ་བ་ནས་འགྲིག་གི་མི་འདུག་བསམ་ནས་སྤྱི་འཐུས་གསར་པ་གསར་རྐྱང་རེད། སྔོན་རྩིས་ཀྱི་ཚོགས་འདུ་དང་པོ་དང་རང་ལ་ཡ་ངས་ཡང་སྐད་ཆ་མང་པོ་བཤད་ཤག་བཤད་པ་ད། བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་གི་སྔོན་རྩིས་ཀྱི་འགྲོ་སྟངས་འདི་ཕྲུ་གུའི་རྩེད་མོ་རྩེ་ཡ་དང་གཅིག་པ་རེད་ཤག་ཟེར་ནས་ངས་གྲོས་ཚོགས་ལ་ལབ་པ་རེད། དེ་གྲོས་ཚོགས་ལབ་དུས་ཙམ་པ་ངའི་ཕྱག་རོགས་རྒན་ཞུས། རྒན་ང་གྲོས་ཚོགས་ནང་ཚོགས་གཏམ་བཞག་བཏང་སོང་། སྤྱིར་བཏང་སྤེན་པ་ཚེ་རིང་ཁོ་རང་གིས་དོ་སྣང་བྱས་པ་ཡག་པོ་རེད། ཡིན་པ་ཡིན་ནའི་བོད་གཞུང་གི་མི་གྲྭ་རིགས་གྲྭ་ཚད་ཀྱི་སྔོན་རྩིས་བཟོས་བཞག་པ་དེ་ཕྲུ་གུ་རྩེད་མོ་རྩེ་ཡ་ཟེར་ན་ག་རེ་ཟེར་བ་རེད་ཟེར། བཀའ་བཀྱོན་བཏང་སོང་། ངས་རྒན་ལན་རྒྱག་ནས་མི་རྒན་ལན་རྒྱག་པ་ཡག་པོ་འདྲ་བ་རེད་མཁྱེན་གྱི་ཡོད་མ་རེད། ངས་ང་གཉིས་ཤག་རོགས་རེད་ཡང་། ཤག་རོགས་ཡིན་དུས་ད་རྒན་རིམ་པས་རིམ་པས་མཁྱེན་གྱི་རེད། ང་སྔོན་རྩིས་ཚོད་དཔག་ཆེད་སྒྲིག་ཚོགས་ཆུང་ནང་ལ་ཡ་དེ་སྐབས་ཀྱི་ཚོགས་གཙོ་ཟམ་གདོང་རིན་པོ་ཆེ་དང་ཚོགས་གཙོ་གཞོན་པ་ཐུབ་བསྟན་ལུང་རིགས་ལགས་ང་ག་དུས་ཡིན་ནའི་འདི་ནང་བཞག་གནང་གི་འདུག་ཁོང་ཚོ་ཡིན་ནའི་ཡར་ཡོང་བྱས་བསྡད་ཀྱི་ཡོད་རེད། དམིགས་སུ་བཀར་དེ་ནས་དམིགས་བཀར་རང་ནང་ལ་ཡ་ད་དོ་སྣང་མང་པོ་ཞིག་བྱས་བྱས་སྙན་ཐོ་ནང་ལ་ག་དུས་ཡིན་ན་འདི་སྟོན་གྱི་བསྡད། འདི་སྟོན་པའི་རྒྱུ་མཚན་ལ་བརྟེན་ནས་ཟམ་གདོང་རིན་པོ་ཆེས་ད་གྲོས་ཚོགས་ཚོགས་ཆུང་ཞིག་བཙུགས་པ་རེད། དམིགས་བསལ་དམིགས་བཀར་ཚོགས་ཆུང་ཟེར་ཡ་ཞིག་བཙུགས་ནས་ང་ཚོ་ཚོགས་མི་ལྔ་བྱས། དེའི་ནང་ལོགས་ནས་ད་གཅིག་དེ་ཀརྨ་ཆོས་འཕེལ་ལགས་རེད། ད་ཀརྨ་ཆོས་འཕེལ་ལགས་ང་ཚོ་སློབ་གྲྭ་ཡིན་པའི་སྐབས་ནས་དགེ་རྒན་གནང་གི་ཡོད་རེད། ད་ལྟ་ད་སྟབས་མ་ལེགས་པ་ཞིག་ལ་ཟིན་འདུག་ཕྱིན་འདུག་ཕྱིན་འདས་གྲོངས་ཕྱིན་ཤག་ལྟ་བ་ལངས་ཕྱོགས་ཐོག་ནས་ང་ཚོ་ད་སྐུ་ངོ་ཡིན་ན་རྒྱལ་ཞེན་ཆེན་པོ་རེད། རང་བཙན་རང་མ་གཏོགས་ཅིག་ད་ལྟ་བོད་ལ་ཡ་རང་བཙན་མ་རག་པ་ཡིན་ན་ང་བོད་ལོག་གི་མེད་གསུང་མཁན་དེ་འདྲ་རེད། ཨ་ནི་འདི་བྱས་ད་ཁ་སང་འདས་གྲོངས་ཕྱིན་པའི་སོང་ཙང་ད་ནང་མི་ཚོ་ལ་ཡ་ཐུགས་གསོ་ཁ་གསལ་ཅིག་ཞུས་པ་ཡིན། ད་རིང་འདིར་ཅིག་ཞུས་ཤིག་ན་བསམ་སོང་། དེ་འདྲ་རེད། ང་ཚོ་ཚོགས་ཆུང་དེ་གའི་དེ་སྙན་ཐོ་གྲོས་ཚོགས་ནང་སླེབས་པའི་སྐབས་ལ་ཟིང་འདྲ་ཞིག་ག་ལ་གང་འཚམ་ལངས་པ་རེད། ད་དེའི་སྐབས་ད་ལྟ་ཁོང་བཀྲ་ཤིས་དབང་འདུས་ལགས་དང་ཁོང་DC་ལགས་དང་ཁོང་ཚོ་ཁོང་བསོད་ནམས་སྟོབས་རྒྱལ་ལགས་ཁོང་ཚོ་བཀའ་བློན་རེད། ཁོང་ཚོ་རེད་དེ་ང་ཚོ་ལས་ཀ་བྱེད་ཐུབ་ས་མ་རེད། ད་བཀའ་ཤག་དགོངས་པ་ཞུ་གི་ཡིན་ཟེར་བྱས་དེ་འདྲའི་གནས་ཚུལ་བྱུང་། ཟམ་གདོང་རིན་པོ་ཆེས་བཀའ་ཤག་ལ་བཀའ་བཀྱོན་ཕེབས། གྲོས་ཚོགས་ལ་གནོན་ཤུགས་སྤྲད་ཀྱི་འདུག་ཟེར། དེ་འདྲ་བྱུང་བ་ད་ཁོང་རྣམ་པ་གཉིས་ཐུགས་དྲན་གསོས་ཀྱི་ཡོད་ན་ངག་དབང་ལགས་དང་ཚེ་ཐར་ལགས་ཚོ་འདུག་བྱས་ནས་བྱུང་ནས་ག་ད་ལོ་ལྔ་འདི་ནང་ལོགས་ལ་ད་འགྱུར་བ་བཏང་ཐུབ་མ་སོང་། ཡིན་པ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་ཡང་ག་ཟེར་བཀའ་གནང་ནས་ད་མི་མང་གི་ཐད་ཀར་འོས་འདེམས་བྱས་ཀྱི་བཀའ་བློན་ཁྲི་པ་མི་མང་གི་ཐད་ཀར་འོས་འདེམས་བྱས་ཀྱི་ལས་རིམ་ཆེ་ང་ཕྱིན་པ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་མི་མང་གི་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དང་པོ་དེ་ཆགས་གནང་དུས་རིན་པོ་ཆེ་བཀའ་བློན་ཁྲི་པའི་མཛད་འགན་བཞེས་པའི་གི་ཚོགས་ཆུང་དང་པོ་དེ་ཨ་ནི་སྔོན་རྩིས་འབུལ་ཕྱོགས་བསྐྱར་ཞིབ་ཚོགས་ཆུང་ཟེར་བཙུགས། དེའི་ནང་ནས་ཆེད་མངགས་ཨ་ནི་སྤྱི་འཐུས་ནང་ལོགས་ནས་པད་མ་འབྱུང་གནས་ལགས་དང་ང་གཉིས་བཏང་བ་བྱས་ཟིན། ཨ་ནི་དཔལ་འབྱོར་བཀའ་བློན་ད་ལྟ་བློ་བཟང་སྙན་གྲགས་ལགས་རེད། ཁོ་རང་དེ་དུས་དཔལ་འབྱོར་སྐོར་ཤ་ཤ་རྒྱུས་ཡོད་མ་རེད། ཨ་ནི་རྩིས་ཞིབ་ནས་ཡོད་རེད། ཨ་ནི་དེའི་ནང་ནས་ད་ངའི་འགན་འདྲ་བོ་གཙོ་བོ་འཁྱེར་ནས་དེ་ཚོ་སྔོན་རྩིས་ཀྱི་འགྲོ་སྟངས་ཚོ་ག་འདྲ་བཟོ་དགོས་ཀྱི་ཆ་ཚང་ཅིག་རི་མོ་ནས་བྱས་ཏེ་བཟོས་ནས་ད་ལྟ་ང་ཚོ་སྔོན་རྩིས་ཀྱི་འགྲོ་སྟངས་ཀྱི་སྒྲོམ་གཞི་འདྲ་བོ་དང་ད་ས་བོན་འདྲ་བོ་དེ་ང་ཚོའི་ཚོགས་ཆུང་འདི་གིས་བཟོས་ནས་ད་རིན་པོ་ཆེ་གི་གཙོ་བོ་ངའི་དགོངས་པ་རེད། འོ་འདི་འདྲས་བྱས་ནས་ལས་ཀ་འདི་འདྲས་བྱེད་ཐུབ་སོང་། ད་སྤྱི་འཐུས་དཀྱུས་མ་ཡིན་པའི་སྐབས་ལ་སོ་སོས་འགྱུར་བ་བཏང་དགོས་བསམ་ཡ་དེ་ཁོང་གི་ཕྱོགས་མཐུན་པ་བྱུང་དུས་ཁོ་འགྱུར་བ་འདུག་སེ་བཏང་ཐུབ་པ་བྱུང་བ་རེད། ད་ད་ལྟའི་དུས་ཚོད་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དངུལ་གང་ཡིན་པ་ཡིན་ནའི་རྒྱུན་གྲོན་ཡིན་ནའི་རེད། དམིགས་བསལ་ཡིན་ནའི་རེད། དམིགས་བཀར་ཡིན་ནའི་རེད། དེང་སང་ཟུར་བཀོལ་ཟེར་བ་དེ་གའི་ཚང་མ་ལོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྟངས་འཛིན་དང་བཀའ་འཁྲོལ་མེད་པའི་ཐོག་ནས་རྩ་བ་ཉིད་ནས་འགུལ་སྐྱོད་རྒྱག་ཡ་མེད་པ་ཅིག་བཟོ་ཡ་རེད། འོ་འདུག་སེ། ད་དེ་2001ནས་ང་ངའི་ལྡི་ལི་ལ་ཡ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་ཟེར་ཅིག་Tibetan Parliamentary and Policy Research Center ཟེར་ནང་ལ་ངེས་སྟོན་པའི་འགན་འཁྱེར་ནས་ཕྱིན་པ་རེད། ལོ་བདུན་དང་ཕྱེད་ཀ་ལྷག་ཙམ་ལས་ཀ་བྱས་པ་ཡིན། ད་དེའི་ལས་ཀ་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ད་ང་ད་ལྟ་སྤེན་པ་ཚེ་རིང་ཟེར་ཡ་དེ་ལས་ཀ་གང་བྱེད་ཐུབ་པ་དང་ནུས་པ་ཆགས་ཡ་དེ་ཨ་ནི་བག་ཆགས་སུ་དང་ཉམས་མྱོང་ཆེ་བ་ཅིག་ཕ་གིའི་ནང་ལ་ཡང་བསགས་ཡ་གོ་བྱུང་བ་རེད། ང་ཚོ་ལས་ཀ་ཙག་གི་ཙིག་གི་འདི་ཚོ་མང་པོ་ཅིག་རེད། འགན་འཛིན་ལྷན་ཚོགས་ཀྱི་ཚིག་ཐོ་ཆ་ཚང་ཞིག་མར་ཀློག་རེད། ཡིན་ནའང་ཟམ་གདོང་རིན་པོ་ཆེས་ཐེངས་མ་ཁ་ཤས་གསུངས་ཤག་ད་ང་ཚོའི་འདི་རོགས་ཚོགས་སུ་རུ་ཆགས་འདུག་ད། དངུལ་འདི་མི་གཞན་པ་ཅིག་ལ་སྤྲད་ལས་ཀ་བྱེད་བཅུག་རྩིས་འདི་ཡར་ནས་ཡང་ཅིག་མ་གཏོགས་ཅིག་གི་མེད་པ་སུ་རུ་ཆགས་འདུག་ད་ཟེར། འདི་ངས་གཟབ་གཟབ་ཞིབ་བྱས་རྗེས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་དངུལ་སྤྲད་ཡ་དེ་བཀག་ལས་འཆར་ཚང་མ་ང་རང་ཚོ་ལ་བང་བསྒྲིགས་ནས་ང་རང་ཚོ་གི་སྤྱི་ཚོགས་དགོས་མཁོ་དང་དེ་ཚོ་ལ་བང་བསྒྲིགས་ནས་བྱས་པ་རེད། ད་འདི་བྱས་པའི་བརྒྱུད་རིམ་འདི་ངས་ཁྱེད་རང་ཚོ་དེ་ཞུས་པ་ཡིན། ཨ་ནི་མ་འོངས་པ་ང་སྲིད་སྐྱོང་ཆགས་པ་ཡིན་ན་ག་འདྲས་བྱེད་ས་རེད། མི་འདི་ལས་ཀ་ད་ལྟ་བར་དུ་བྱེད་སྟངས་འདི་བལྟས་པ་ཡིན་ན་ག་འདྲས་བྱེད་ས་རེད། འདི་ཁྱད་པར་ཞིག་བཟོ་གི་རེད་བསམ་ནས་ངས་འདི་ཞུ་བསྡད་ཀྱི་ཡོད། གཅིག་འདི་ག་རེ་བྱས་ཡོད་ཟེར་ན། ང་ཚོ་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཞིག་རེད། All Party Indian Parliamentary Forum for Tibet ཟེར་ཞིག་འདི་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད། ག་ཚོད་རྒྱལ་བ་རིན་པོ་ཆེ་རྒྱ་གར་བཞུགས་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་ལྟེ་གནས་རྒྱ་གར་ཡོད་དུས་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་གྲོས་ཚོགས་འཐུས་མི་གིས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཞིག་མེད་པ་ཡིན་ན་རྒྱལ་ཁབ་གཞན་པ་ལ་ཡར་བཙུགས་ཡས་འདི་སྒང་ལ་ད་དུང་ང་ཚོ་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་འདི་ཏོག་ཙམ་ཉམས་ཆག་ཕྱིན་བསྡད་ཤག་ང་སླེབས་པའི་སྐབས་སུ། ཟླ་བ་ལྔ་དྲུག་རིང་ག་ལ་དེ་ག་རང་སྐོར་ལ་ཡང་བསྒྱུར་བྱས། ཕྱི་ཟླ་ལྔ་པའི་ནང་ལོགས་2002ཀྱི་ཕྱི་ཟླ་ལྔ་པའི་ནང་ལོགས་ལ་ཡང་All Party Indian Parliamentary Forum for Tibet ཟེར་ཡ་དེ་སླར་གསོ་བྱས་ཡིན། དུས་དེ་ནས་བཟུང་ད་དེ་ད་ནང་པ་ཁོང་ཚོས་ཁ་ཚ་དེ་ལོ་ཁོང་ཚོས་ཤེས་ཀྱི་རེད། ད་མི་ག་ལྡི་ལིར་བསྡད་བྱས་དེ་བྱེད་དུས་དུས་དེ་ནས་བཟུང་བྱས་ཨེ་ནི་ང་ཚོ་རྒྱ་གར་ནང་ལོགས་ལ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་ཆ་ཚང་ཅིག་ང་ཚོ་མུ་མཐུད་ནས་བྱས། ད་ལྟ་ང་ཚོགས་གཙོ་ཡིན་པའི་སྐབས་སུ་ཡིན་པ་ཡིན་ནའི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་སླར་གསོ་བྱས་ནས་ཟླ་ཉིན་སྤྱི་ཟླ་དགུ་པའི་ཚེས་2དམངས་གཙོ་དུས་ཆེན་ཉིན་མོ་དེ་ལ་བློན་ཆེན་གཅིག་དང་ཨ་ནི་ད་གྲོས་ཚོགས་འཐུས་མི་ལྔ་ཞིག་གདན་འདྲེན་ཞུས་བྱས་འདུག་ཅིང་ང་ཚོ་འབྲེལ་བ་མུ་མཐུད་ནས་ལྷག་ཡག་པོ་ཅིག་ཉར་བསྡད་ཡོད། འདི་ངའི་སྐབས་ལ་འདུག་ཅིང་སླར་གསོ་བྱས་པ་ཡིན། གཅིག་དེ་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཡང་། རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་སྡིངས་ཆ་ཆེ་ཤོས་དེ་ཚོགས་འདུ་ཆེ་ཤོས་གཉིས་ཡོད། གལ་ཆེ་ཤོས་གཅིག་དེ་International Tibet Support Group Conference ཟེར་ཡ་དེ་རེད། མི་མང་དཀྱུས་མའི་ནང་ལོགས་ལ་ཡང་བོད་དོན་རྒྱབ་སྐྱོར་བྱེད་ཡ་དེ་རེད་བ། ད་ང་ཡང་ཕལ་ཆེར་སྐལ་བཟང་རྒྱལ་མཚན་ལགས་ཁོང་ཚོ་དངོས་སུ་བྱས་དེའི་སྐབས་དེ་བ་ནས་རེད། 2003ལ་པ་རག་ལ་ཡང་ཚོགས་ཆེན་ཐེངས་གསུམ་པ་དེ་ཚོགས་པ་རེད། དེའི་སྐབས་སུ་འགན་གཙོ་བོ་དེ་ཕྱི་དྲིལ་ལས་ཁུངས་གཞན་ནས་བ་ཚོགས་འདུ་དེ་གའི་གོ་སྒྲིག་ཞུ་ཡ། ད་དེའི་རོགས་དངུལ་འདི་Friedrich Naumann Stiftung ཟེར་ཡ་ད་ལྟ་ང་ཚོའི་སྒྲིག་འཛུགས་ལ་དངུལ་སྤྲད་མཁན་དེ་ཆགས་ཀྱི་ཡོད་དུས་ཙམ་པ་ཨ་ནི་ང་ཡང་དེའི་གོ་སྒྲིག་ཚོགས་ཆུང་ནང་ལོགས་ཚུད་པ་རེད། ཨ་ནི་2006ལ་སྦྲ་སེལ་ཟེར་ཡ་ཚོགས་འདུ་ཐེངས་མ་བཞི་པ་དེ་དེ་ཉིད་གཉིས་གོ་སྒྲིག་ཚོགས་ཆུང་ནང་ལོགས་ང་བསྡད་ཡ་གོ་སྐབས་བྱུང་སོང་། འདིའི་གི་ང་ལ་ཁེ་ཕན་ག་རེ་བྱུང་ཟེར་ན་བོད་དོན་རྒྱབ་སྐྱོར་བ་དེ་ག་དེ་ལས་ཀ་བྱེད་སྟངས་དང་བོད་དོན་རྒྱབ་སྐྱོར་བ་བྱེད་རྒྱབ་སྐྱོར་བྱེད་མཁན་སུ་སུ་ཡོད་མེད་སྒྲིག་འཛུགས་ག་བ་ག་བ་ཡོད་མེད་དེ་ག་ཚང་མ་ཅིག་རྒྱུས་ལོན་བྱེད་ཡ་གི་གོ་སྐབས་བྱུང་བ་རེད། ད་འདིའི་རྗེས་ལ་ཡ་ད་ཚོགས་འདུ་ཚོགས་དུས་ཙམ་པ་ང་ཚོགས་གཙོ་ཆགས་ཟེར་བའི་རྒྱུ་མཚན་བརྟེན་ནས་ཕར་གཏམ་བཤད་བྱེད་ག་འགྲོ་ཡ་མ་གཏོགས་ཅིག་གི་ཚོགས་འདུ་གོ་སྒྲིག་ཞུ་དགོས་པ་མ་རེད། འདིའི་གི་ཉམས་མྱོང་འདི་མ་འོངས་པ་གི་བོད་དོན་རྒྱབ་སྐྱོར་གི་ལས་འགུལ་འདི་ག་འདྲའི་ཅིག་ལ་འགྲོ་དགོས་ཀྱི་འདུག་ག་འདྲའི་ཞིག་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ངའི་ཀླད་པའི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ང་སྲིད་སྐྱོང་ཆགས་པ་ཡིན་ན་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་འདི་ཤུགས་ཆེ་རུ་ག་འདྲ་གཏང་དགོས་ཀྱི་ཡོད་མེད། བོད་མིའི་སྒྲིག་འཛུགས་ངོས་ནས་ལྟ་བ་ལངས་ཕྱོགས་ག་འདྲ་ཞིག་ཟིན་དགོས་ཀྱི་ཡོད་མེད། གསལ་པོ་ག་འདྲ་ཞིག་ཟིན་དགོས་ཀྱི་ཡོད་མེད་འདི་ངས་ཤེས་ཀྱི་ཡོད་རེད། འདི་གཅིག་རེད། དེ་ནས་ཚོགས་འདུ་གལ་ཆེ་གཅིག་འདི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་དེ་རེད། World Parliamentarians Convention on Tibet། ད་ངས་ད་རིང་སྲིད་སྐྱོང་ལ་ཡང་གཅིག་པོ་མེད་ད། ང་ཚོ་སྤྱི་ཡོངས་བོད་པའི་གནད་དོན་མང་པོ་ཅིག་ཁྱེད་རང་ཚོ་ཞོར་ལ་མཁྱེན་རྟོགས་བྱུང་བ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ། ང་ཤོར་བ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་མཁྱེན་རྟོགས་བྱུང་བ་ཡིན་ན་ཨོ་མ་འོངས་པ་དེ་འདྲ་དེ་འདྲ་ཞིག་རེད་ཤག་ཨ་བསམ་བསམ་འདྲ་ཅིག་ཡོང་གི་རེད། དེ་ཡིན་དུས་འདི་ལ་ཡང་World Parliamentarians Convention on Tibet ཟེར་གྱི་ཡོད་རེད། འདི་99ལོ་ལ་ཟམ་གདོང་རིན་པོ་ཆེ་ཚོགས་གཙོ་ཡིན་པའི་སྐབས་ལ་ལྡི་ལིར་ཚོགས་གནང་ཤག 95ལོ་ལ་ཡང་ལི་ཐུ་ཝེ་ནི་ཡ་གི་རྒྱལ་ས་ཝིལ་ནི་ཡས་ལ་ཚོགས་གནང་ཤག 97ལོ་ལ་ཡང་ཝ་ཤིང་ཊོན་ཌི་སི་ལ་ཡང་ཚོགས་གནང་ཤག་ད་དེ་ནས་ལོ་ལྔ་དྲུག་ཅིག་ཚོགས་མ་ཐུབ་བྱས་བྱས་འདུག་སེ་ལྷག་ནས་དེའི་སྐབས་ཀྱི་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་ང་ལ་ཡང་བཀོད་མངགས་གནང་ནས་ངའི་འགན་རེ་གཙོ་བོ་འཁྱེར། དེ་ICT ཚེ་རིང་བྱམས་པ་ལགས་ཁོང་ཚོའི་ཕྱག་རོགས་གནང་། དོན་གཅོད་སོ་སོ་ཡོད་པ་རེད། ཐོག་མ་དེ་ལོན་ཌོན་ཚོགས་ཡ་བྱས་པ་རེད་དེ། ད་དེ་ནས་ཚོགས་མ་ཐུབ་བྱས་སི་ཀོཊ་ལེན་གྱི་རྒྱལ་ས་ཨེ་ཌིན་བྷོ་ར་ལ་ཡ་ང་ཚོ་2005ཚོགས་འདུ་ཐེངས་བཞི་པ་དེ་ང་རང་རྐང་འགན་བྱས་བྱས་ཚོགས། དེ་ནས་ཚོགས་གཙོ་ཆགས་ནས་2009ལ་ཡ་ཨི་ཊ་ལིའི་རྒྱལ་ས་རོམ་ལ་ཚོགས་པ་རེད། ད་ནང་བཞིན་2012ལ་ཡ་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ལ་ང་ཚོགས་གཙོ་རང་ཚོགས་གཙོ་ཡིན་པའི་ཆ་ནས་འགན་ཆ་ཚང་འཁྱེར་བྱས་ནས་གོ་སྒྲིག་ཞུས་པ་ཡིན། ད་རེ་བ་འདྲ་བོ་དེ་ད་ལྟ་ང་ཚོགས་གཙོ་ཕྱི་ཟླ་ལྔ་པར་འཁྱོལ་གྱི་ཡོད་རེད། དེའི་སྔོན་ལ་ཡ་ཚོགས་འདུ་ཐེངས་ད་བདུན་པ་དེ་གཅིག་ཚོགས་ཐུབ་ན་བསམ་སོང་སྟེ། ད་བར་ཆད་ཁ་ཤས་ཤིག་འཕྲད་བྱས་ད་འདི་ཕར་འགྱངས་དགོས་ཐུག་སོང་དྲན་པ་རེད་པ། ད་འདིའི་བརྒྱུད་རིམ་འདི་གི་ཐོག་ནས་ད་ང་ཉམས་མྱོང་ག་རེ་ཡོད་ཟེར་ན། འཛམ་བུ་གླིང་ལུང་པ་མི་འདྲ་མི་འདྲ་ནང་ལོགས་ལ་ཡ་གྲོས་ཚོགས་ནང་ལོགས་ལ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ག་ཚོད་ཡོད་རེད། དེ་ཚོའི་གི་གནས་སྟངས་མི་འདྲ་མི་འདྲ་ག་རེ་ཡོད་རེད། ཨ་ནི་མི་མང་པོ་ཞེ་པོ་ཞིག་ངོ་ཤེས། རེད་བ། དེ་བ་ཅིག་ཏུ་ཧྥ་རན་སི་གི་དེ་བ་MP་ཅིག་ཡོད། ཨན་དྲེ་བྷ་ཏོ་ལི་ཟེར་ཅིག་ཁོའི་ཕྲུ་གུ་གི་གོཌ་ཕ་དར་གྱིས་ང་བཟོས་བཞག་ཡོད་ད། འདུག་བྱས་ནས་ང་ཚོ་ད་མི་མིའི་འབྲེལ་བ་དང་ཨ་ནི་ཅིག་ཆབ་སྲིད་ཀྱི་རྒྱབ་སྐྱོར་གྲོས་ཚོགས་ནང་ལ་ག་འདྲ་བྱས་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལས་འགན་གཙོ་བོ་དེ་གྲོས་ཚོགས་གཞན་པ་དང་འབྲེལ་བ་བྱེད་ཡ་དེ་རེད། རེད་བ། དེ་འདྲའི་གི་ད་འགན་འཁྱེར་དེའི་རྗེས་དུ་མ་འོངས་པ་གྲོས་ཚོགས་འཐུས་མི་མཉམ་དུ་བོད་དོན་གྱི་རྒྱབ་སྐྱོར་མུ་མཐུད་ནས་ལྷག་ཡ་དང་རྒྱབ་སྐྱོར་ཤུགས་ཆེ་རུ་བྱེད་ཡ་ཆེད་དུ་འཛིན་སྐྱོང་གི་བཀོད་ཇུས་ཀྱི་འོག་ནས་དོན་གཅོད་རྣམ་པ་ཚོ་ལས་ཀ་ག་འདྲ་ག་འདྲ་བྱེད་དགོས་ཀྱི་རེད། འདི་ལ་ཡ་ང་ཚོའི་ལམ་སྟོན་གསལ་པོ་ག་འདྲ་ཞིག་དགོས་ཀྱི་རེད། འདི་བྱེད་ཡ་དང་ཨ་ནི་ལྷག་པར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ལས་ཀ་བྱས་ཏེ་སྒང་ལ་ཡ་མཐུན་འགྱུར་ག་འདྲ་ཞིག་བཀའ་ཤག་གིས་སྦྱར་དགོས་རེད། འདི་ངས་གསལ་པོ་ཞེ་པོ་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་ནུས་པ་དེ་ཤུགས་ཆེར་བཏང་ཡ་ལ་ངས་སྲིད་སྐྱོང་འགན་ཞིག་འཁྱེར་བ་ཡིན་ན་ཨ་ནི་སྔོན་མའི་ཉམས་མྱོང་འདི་གི་ཐོག་ནས་ང་ཕན་ཐོགས་ཆེན་པོ་དེ་འདྲ་ཞིག་ཡོང་ས་རེད་བསམ་པ་ཡིན། ད་འདི་རྒྱ་གར་དང་རྒྱལ་སྤྱིའི་ནང་ལ་ད་དེ་མ་ཡིན་པའི་ང་ཚོ་ཚོགས་འདུ་གོ་སྒྲིག་མང་པོ་ཞིག་ཞུས་ཚར་བ་རེད། དེ་ཚོ་ཁག་ཆེ། ད་ང་རང་ཚོ་སྤྱི་ཚོགས་དང་མཐུན་པའི་ལས་ཀ་ག་རེ་ག་རེ་བྱས་ཡོད་རེད་ཟེར་ལབ་པ་ཡིན་ན་དེ་ཚང་མ་ང་ཚོ་འཆར་གཞི་ལྡན་པའི་ཐོག་ནས་ང་ཚོ་ཚོགས་འདུ་གཅིག་གཅིག་ཚོགས་བཞག་པ་དེ་མ་རེད། འཆར་གཞི་ལྡན་པའི་ཐོག་ནས་ཨ་ནི་ད་གལ་ཆེ་ཤོས་གཅིག་དེ་ག་རེ་ཆགས་ཡོད་རེད། བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་འབྲེལ་བ་ཡོད་པའི་སྒྲིག་འཛུགས་ཤིག་རེད། དེ་ཡིན་དུས་ད་བོད་མིའི་སྒྲིག་འཛུགས་ཀྱི་སྤྱི་མོས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་རེད། རེད་བ། དབུ་མའི་ལམ་གྱི་སྲིད་བྱུས་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མི་མང་གི་མངོན་འདོད་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་ཤིག་ད་སྲིད་བྱུས་འདིའི་ཐོག་ནས་ག་རེ་ལབ་ཀྱི་ཡོད་རེད། དབུ་མའི་ལམ་ཟེར་དུས། དབུ་མའི་ལམ་ཟེར་དུས་ཙམ་པ་ད་ང་ཚོ་མཐའ་གཉིས་སུ་མ་ལྷུང་བའི་གི་ཨ་ནི་ད་དཀྱིལ་ལམ་ཁ་ཞིག་འཚོལ་གྱི་ཡིན་ཟེར་ལབ་ཀྱི་ཡོད་པ། ད་འདི་ཟེར་དུས་དབྱིན་ཇིའི་སྐད་ནང་ཨོ་ཊོ་ནོ་མི་ཟེར་ཡ་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་ད་རང་སྐྱོང་ཟེར་ཡ་ཚིག་འདི་བེད་སྤྱོད་བཏང་གི་ཡོད། སྐུ་ངོ་ད་ལྟ་དེ་མཛད་རིམ་ནང་ཡོད་པ་ནང་བཞིན་དུས་ཚོད་གྲུབ་སོང་། སྐུ་ངོ་དེ་དུས་ཚོད་ཐུགས་བསམ་བཞེས་པ་ཡིན། ད་ད་ལྟ་དེ་སྐུ་ངོ་གསུང་བཤད་གྲུབ་མ་སོང་། དེ་ཡིན་ནའི་ད་དེ་དུས་ཚོད་ཀྱི་ཆ་ནས་ཡང་སྟངས་འཛིན་ཞུ་མཁན་ལ་དཀའ་ངལ་འཕྲད་འདུག་དེ་མཛད་རིམ་ནང་བཞིན་མ་འགྲོ་ན་ཡང་ག་འདྲ་ཆགས་ཡོད་མེད་དེ་ཧ་གོ་གི་མི་འདུག་བྱས་ཙང་ཐེངས་འདི་ད་ལྟ་སྐུ་ངོ་གསུང་བཤད་དེ་ད་གྲུབ་མེད་པ་དེ་ཧ་གོ་གི་འདུག་དེ་ཡིན་ནའི་ད་གྲུབ་ཚར་ན་མ་གནང་རང་གནང་དེ་ཆགས་སོང་། དེ་ནི་ད་ལྟ་དེ་རྗེས་ལ་གསོལ་ཇ་བར་གསེང་དེ་དེ་ན་མཛད་རིམ་ནང་།